ཀློག་མཁན་རྣམ་པ་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་དེ་རིང་ང་ཚོ་མཛད་རྣམ་དེ་མུ་མཐུད་ནས་འགྲོ་དགོས་རེད། ད་མདང་དགོང་ང་ཚོས་སྔོན་ལས་ལ་ཨ་ནི་ག་རེ་ལབ་པ་རེད་ཟེར་ན། ཨ་ནི་སྐྱབས་བཅོལ་དུ་ཕྱིན་པ་ཟེར། ཨ་ནི་ཚོགས་ཐེངས་གཉིས་ནང་ལ་ད་ང་ཚོ་སྐྱབས་བཅོལ་དུ་ཕྱིན་པ་དེ་ཚར་བ་རེད། ད་རྒྱལ་བ་རིན་པོ་ཆེ་ཨ་ནི་སྐྱབས་བཅོལ་ནང་ལ་ས་གནས་མང་མང་ནས་མར་ཆིབས་ཐོན་གནང་ནས། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་སྙུང་གཞི་ས་གནས་མང་མང་དུ་ཨ་ནི་སྙུང་གཞི་བཞེས་ནས་རེད་པ། ཨ་ནི་ཉིན་ཕྱི་མ་དེ་ཐོན་འགྲོ་དུས་ག་ལ་རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་སྙུང་གཞི་དེ་དཔེ་ཚབས་ཆེ་པོ་ཆགས་ཡོད་པ་བྱས། ཨ་ནི་འདི་ད་ཨ་རིའི་རླུང་འཕྲིན་ཁང་ནས་ག་རེ་ལབ་པ་རེད་ཟེར་ན། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་རྟ་ནས་ལྷུང་ནས་ཨ་ནི་འདུག་སེ་སྙུང་གཞི་བཞེས་པ་རེད། འོ་དེ་འདྲའི་གསར་འགྱུར་ཅིག་ཨ་ནི་ཁྱབ་བསྒྲགས་བྱས་ནས། ད་ཚུར་ལ་རྒྱ་གར་ཕྱོགས་ས་མཚམས་སླེབས་ཡ་ལ་ཨ་ནི་ད་ཉེ་པོ་ཞེ་དྲག་ཆགས་འདུག་ཕལ་ཆེར་བདུན་ཕྲག་གཅིག་ཙམ་མ་གཏོགས་ཅིག་ཨ་ནི་རྒྱ་གར་ས་མཚམས་ལ་ཕེབས་འགྲོ་གི་རེད། ད་ད་རིང་ང་ཚོ་ཨ་ནི་ད་རྒྱ་གར་ས་མཚམས་ལ་ཕེབས་ནས་ཨ་ནི་དུས་ད་ལྟ་བ་དང་། ད་ལྟ་རྒྱ་གར་ས་མཚམས་ལ་ཕེབས་ནས་ད་ལྟའི་གནས་སྐབས་དང་། ཨ་ནི་མ་འོངས་པ་ལ་ཨ་ནི་འཆར་གཞི་ག་རེ་ཡོད་པས། འོ་ད་འདིའི་སྐོར་ང་ཚོ་ད་རིང་ལེའུ་13པ་དེ་ཆགས་དགོས་རེད། ཨ་ནི་འདི་ཚར་ནས་ནི་ང་ཚོ་མཛད་རྣམ་དེ་ཆ་ཚང་བ་ཅིག་ཚར་འགྲོ་དགོས་རེད་ཞུ་ཡ་ཡིན། འོ་ཡ། ད་ང་ཚོ་མཛད་རྣམ་གྱི་ཨ་ནི་ཀློག་དེབ་ཤོག་གྲངས་ག་ཚོད་ལ་འདུག་ཟེར་ན་234ནང་ལ་འདུག་ད་ང་ལེའུ་13པ་ད་ལྟ་དང་མ་འོངས་པ། འོ་ད་234ནང་ལ་ཟེར་ན་སློབ་ཕྲུག་རྣམ་པ་ཚོ། ད་དང་པོ་ག་རེ་ཟེར་ན། ང་ཚོ་དེ་དུམ་མཚམས་དང་པོ་གི་ད་ལྟ་དང་མ་འོངས་པ་གི་ཨ་ནི་དུམ་མཚམས་དང་པོ་དེ་ག་རེ་ཟེར་ན། སྲིད་བློན་སྐུ་ཞབས་ནེ་རུ་མཆོག་ནས་༸གོང་ས་མཆོག་ལ་དགའ་བསུ་འཚམས་འདྲི་ཞུ་བ། ད་རྒྱལ་བ་རིན་པོ་ཆེ་རྒྱ་གར་གྱི་ཨ་ནི་རི་ལི་ཐང་ལ་སླེབས། རི་ལི་ལྕགས་ལམ་ཁང་ལ་སླེབས་བར་དུ་ད་ཉི་མ་ཞེ་དྲག་ལྷག་ཡོད་མ་རེད། ཨ་ནི་འདི་མ་ཕེབས་སྔོན་ལ་ཨ་ནི་པཎ་ཌིཏ་ཇ་ཝ་ཧར་ལཱལ་ནེ་རུ་མཆོག་གིས་༸གོང་ས་མཆོག་ལ་ཨ་ནི་འཚམས་འདྲི་ཅིག་ཕུལ་ཡོད་རེད། འོ་ད་འདི་ད་སྐོར་དོ་རེད། དུམ་མཚམས་དང་པོ་དེ་གཙོ་བོ་འདི་རེད། ང་ཚོ་རྒྱ་གར་ས་གནས་གྲོང་དང་གྲོང་རྡལ་དག་ཏུ་རིམ་འབྱོར་སྐབས་བརྩེ་ཞེན་དགའ་བསུ་བྱུང་བ་དེས་ང་ཚོ་ཚང་མའི་སེམས་སྡུག་མངོན་གྱུར་བ་དེ་རེ་ཞིག་མ་སངས་ཐབས་མེད་ལྟ་བུར་གྱུར། ད་རྒྱལ་བ་རིན་པོ་ཆེ་སྐུ་འཁོར་རྣམས་ཨ་ནི་རྒྱ་གར་གྱི་གྲོང་ཁྱེར་བྱས། ཨ་ནི་གྲོང་རྡལ། གྲོང་རྡལ་ཟེར་ན་ང་ཚོ་ཊའུན་ནང་འགྲོ་བ། ཨ་ནི་གྲོང་ཁྱེར་དང་གྲོང་དང་གྲོང་རྡལ་ཟེར་དུས་ག་ལ་གྲོང་གསེབ་དང་ཨ་ནི་གྲོང་རྡལ་ཆེན་པོ་དེ་ཚོ་ནང་ལ་ཕེབས་འོང་དུས་སྐབས་སུ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཨ་ནི་རྒྱ་གར་མི་དེ་ཚོ་གིས་དཔེ་མི་སྲིད་པའི་དགའ་བསུ་ཚད་མེད་ཞུ་འོང་དུས་སྐབས་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་ཚོའི་གི་སྔོན་ལ་ཨ་ནི་སྐུ་ངལ་སེམས་ནང་ཐུགས་ནང་ལ་སྐུ་ངལ་ཡོད་པ་དེ་ཚོ་ཨ་ནི་གནས་སྐབས་རིང་ཨ་ནི་སེམས་གསོ་ལྟ་བུ་ཅིག་ཨ་ནི་ཆགས་གནང་སོང་། རྒྱ་གདོང་མེ་དཀར་ལྕགས་ལམ་དུ་འབྱོར་རྒྱུ་ད་དུང་ཉིན་བདུན་གཅིག་ཙམ་ལམ་འགྲོས་དགོས་ཐོག་ད་དུང་རྒྱ་གར་རྒྱ་ཐང་གི་ལྕགས་ལམ་ཐོག་ལ་སླེབས་པའི་རི་ལི་ལྕགས་ལམ་ཐོག་ལ་ཕེབས་པ་ཡ་ལ་ད་དུང་ཡང་ཨ་ནི་ག་ཚོད་ཡོད་རེད་ཟེར་ན། ཉི་མ་བདུན་གཅིག་ཡོད་རེད། ཕེབས་དགོས་རེད། དེ་ཡང་མང་ཆེ་བ་རྟ་འགྲོས་བྱེད་དགོས་ཤིང་ལག་འགའ་ཤས་ཀྱང་རྒྱག་དགོས་ཀྱི་འདུག་ད་ད་དུང་ཡང་ཨ་ནི་མང་ཆེ་རྟ་ལ་ཞོན་ནས་ཕེབས་དགོས་རེད། དེ་ཙམ་མ་ཟད་པའི་ད་དུང་ཡང་ལག་ཁ་ཤས་ཤིག་རྒྱག་དགོས་ཀྱི་ལྷག་ཡོད་རེད། ལམ་བར་དུ་དེ་སྔོན་རྒྱ་གར་དུ་ཡོང་སྐབས་ངོ་ཤེས་པའི་རྒྱ་གར་གཞུང་ཞབས་པ་འགའ་དག་ཐུག་འཕྲད་ཀྱིས་དགའ་པོ་བྱུང་ཞིང་། ད་རྒྱལ་བ་རིན་པོ་ཆེ་ས་མཚམས་ག་རེ་ཕེབས་འོང་དུས་སྐབས་སུ་འདི་ལ་སྔར་སྔོན་མ་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་དུས་སྐབས་སུ། རྒྱལ་བ་རིན་པོ་ཆེ་ངོ་མཁྱེན་མཁན་གྱི་རྒྱ་གར་བ་ཁ་ཤས་ཤིག་ཐུག་འོང་དུས་སྐབས་ལ་རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཞེ་དྲག་བྱུང་སོང་། དེ་བཞིན་སྣེ་ཤན་པ་ལས་བྱེད་དང་དེ་རྗེས་རྒྱ་གར་དུ་ཡོང་དུས་ཀྱི་སྐད་སྒྱུར་དེ་ཡང་འཕྲལ་དུ་བྱུང་། ད་རྒྱལ་བ་རིན་པོ་ཆེ་སྔོན་མ་ཕྱི་ལོ་1956ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཕར་རྒྱ་གར་ལ་ཕེབས་དུས་ཙང་ནས་སྣེ་ཤན་པ་ཟེར་དུས་སྒང་ལ་རྒྱལ་བ་རིན་པོ་ཆེ་ལ་ཕེབས་ལམ་སྟོན་གནང་མཁན་ལམ་སྟོན་གནང་མཁན་འདི་དང་ད་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གསུང་སྒྱུར་དེ་འདུག་གསུངས་དུས་སྒང་ལ་དཔེ་མི་སྲིད་དགའ་པོ་བྱུང་གསུང་གི། དེ་དུས་ད་ས་མཚམས་ཕེབས་དུས་སྐབས་སུ་ད་འདི་རེད། དེ་དུས་སྲིད་བློན་སྐུ་ཞབས་ནེ་རུས་མཛའ་བརྩེ་གློག་འཕྲིན་ཞིག་གནང་འབྱོར་བྱུང་ན། ད་དེ་དུས་སྐབས་སུ་ཨ་ནི་སྲིད་བློན་ནེ་རུ་མཆོག་གིས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་རླུང་འཕྲིན་ནང་མཛའ་བརྩེ་འཚམས་འདྲི་ཞིག་ཨ་ནི་ཕུལ་གནང་བྱུང་། ད་མཛའ་བརྩེ་འཚམས་འདྲི་ལན་གནང་ཡོད། ཨ་ཡ་ད་སྐུ་ཞབས་ནེ་རུ་ནི་གོང་ས་མཆོག་ལ་མཛའ་བརྩེ་འཚམས་འདྲི་ཟེར། ང་དང་ལས་རོགས་ཚོས་ཁྱེད་ལ་དགའ་བསུ་ཞུ་རྒྱུ་ཡིན། དང་པོ་དེ། རྒྱལ་བ་རིན་པོ་ཆེ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་བློན་དང་ད་ནི་གཞུང་ཞབས་རྣམ་པ་ཚོ་གི་མ་རེད་མ་རེད་དགོངས་དག། སྐུ་ཞབས་ནེ་རུ་དང་སྐུ་ཞབས་ནེ་རུ་གི་ཕྱག་སློབ་བཀའ་བློན་དང་གཞུང་ཞབས་རྣམ་པ་ཚོ་གིས་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་གར་ནང་ལ་ཕེབས་པ་ལ་ཨ་ནི་དགའ་བསུ་ཞུས་ཡོད་ཟེར་དོན་ཚན་དང་པོ་རེད། དོན་ཚན་གཉིས་པ་དུ་རྒྱ་གར་དུ་ཐད་ཀར་ཐུག་པར་བཀྲ་ཤིས་བདེ་ལེགས་ཡོད། གཉིས་པ་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་ངལ་མ་འཕྲད་པ་བྱས་ད་སྐུ་ངལ་འཕྲད་དེ་འཕྲད་ཡོད་དེ་ཡིན་ན་ཡང་རྒྱ་མི་གིས་འཇུ་བཟུང་མེད་པ་བྱས་ནས་ཨ་ནི་ཐད་ཀར་རྒྱ་གར་ནང་ལ་ཕེབས་པ་དེ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཡོད་གསུངས་པ་རེད། གཉིས་པ་དེ་ལ། གསུམ་པ་དེ་ལ་ཁྱེད་དང་ཁྱེད་ཀྱི་སྐུ་འཁོར་ཚོ་རྒྱ་གར་དུ་བཞུགས་རྒྱུའི་མཐུན་རྐྱེན་ཇི་དགོས་དགའ་སྒྲུབ་ཞུ་རྒྱུ་ཡིན། རྒྱལ་བ་རིན་པོ་ཆེ་ཁྱེད་རང་དང་རྒྱལ་བ་རིན་པོ་ཆེ་སྐུ་འཁོར་རྣམ་པ་ཚོ་རྒྱ་གར་ནང་དུ་བཞུགས་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་སྐུ་འཁོར་རྣམས་ལ་མཐུན་རྐྱེན་ག་རེ་དགོས་ཀྱི་ཡོད་པ་ཡིན་ན་ཡང་དགའ་བའི་ཐོག་ནས་ཨ་ནི་ཞུས་གནང་གི་ཡིན། བཞི་པ་དེ་ག་རེ་ཞུ་ན་རྒྱ་གར་མི་མང་ནས་ཁྱེད་ལ་སྔར་བཞིན་གུས་བཀུར་ཞུ་རྒྱུ་ཐེ་ཚོམ་མེད། རྒྱ་གར་མི་མང་དེ་ཚོ་སྔར་སྔོན་མ་རྒྱལ་བ་ཕེབས་དུས་སྐབས་ལ་ཡང་མི་མང་གིས་དཔེ་མི་སྲིད་གུས་བཀུར་ཆེན་པོ་ཞུ་གི་རེད། དེ་ནང་བཞིན་ད་ལན་ཡང་ཁྱེད་རང་ལ་ཨ་ནི་གུས་བཀུར་ཞུ་ཡ་དེ་ཐེ་ཚོམ་ཡོད་མ་རེད། ཨ་ནི་འཚམས་འདྲི་ཡོད། ད་འདི་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་མཆོག་གིས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་འཚམས་འདྲི་ཞིག་ག་གནང་བ་སོགས་ད་འདི་དེ་གལ་ཆེན་པོ་རེད། སྐུ་ཞབས་ནེ་རུ་གིས་རྒྱལ་བ་རིན་པོ་ཆེ་ལ་འཚམས་འདྲི་ག་རེ་ཕུལ་ཡོད་རེད། འཚམས་འདྲིའི་ནང་ལ་ག་རེ་གསལ་ཡོད་རེད། འོ་དེ་གནད་དོན་དེ་ཆགས་ཡོད་རེད། འོ་ཡ་ད་གཉིས་པ་དེ་ག་རེ་ཆགས་ཡོད་རེད་ཟེར་ན། ད་གཉིས་པ་དེ། ཏཱ་ལའི་བླ་མ་གླེང་བརྗོད་དང་དགག་ལན། རེད་བ། ད་རྒྱལ་བ་རིན་པོ་ཆེ་གིས་རྒྱ་གར་ནང་ལ་ཕེབས་ནས་ཨ་ནི་ཕར་རྒྱ་གར་ལ་མར་ད་ཕེབས་དུས་སྐབས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་མར་ད་ཨིན་ཇི་ཐོག་སི་ཊེ་ཊི་མེན་ཊི་མར་གསུང་ཡ་ཞིག་ཡོད་རེད་བ། ག་རེ་གསུང་ཡ་ཡོད། ཨ་ནི་འདི་ལ་ཨ་ནི་རྒྱ་ནག་པེ་ཅིན་ཕྱོགས་ཀྱིས་དགག་པ་ག་རེ་བརྒྱབ་པ་འདུག་ཟེར་འོ་དེ་གོ་ཐོག་ད་རེད། འོ་ཡ་ད་འདི་ཡིན་ན་དང་པོ་རྒྱ་གར་གཞུང་གིས་དགའ་བསུ་གནང་བ་སོགས་ལ་དགའ་པོ་བྱུང་ཚུལ། འོ་ཡ། ད་འདི་ན་སོང་ཁོ་བོ་ཅག་གནས་ཚུལ་ལ་འཛམ་གླིང་ཕྱོགས་ནས་དེ་ལྟ་བུ་དོ་སྣང་བྱེད་པ་དེ་སེམས་འགུལ་ཆེན་པོ་ཐེབས་བྱུང་ཡང་། ད་རྒྱལ་བ་རིན་པོ་ཆེ་ཨ་ནི་ཚུར་ཕེབས་ཡོང་དུས་སྐབས་ལ་འཛམ་གླིང་ས་ཕྱོགས་ག་བ་ག་ས་ནས་ཨ་ནི་དགའ་བསུ་དཔེ་མི་སྲིད་ཕེབས་ཡོང་དུས་རྒྱལ་བ་རིན་པོ་ཆེ་ཐུགས་ལ་དཔེ་མི་སྲིད་སེམས་འགུལ་ཐེབས་གནང་བྱུང་། ངའི་བསམ་ཚུལ་ནང་གོ་སྒྲིག་ལེགས་པོ་ཞིག་ཟིན་མེད་པ་དང་བོད་དུ་ཡོད་པའི་ངའི་མི་མང་ཚོའི་དོན་དུ་བརྗོད་ཚིག་རེ་རེར་ཡང་བསམ་ཤེས་ནན་ཏན་བྱེད་དགོས་པ་ཡིན་སྟབས་གླེང་མོལ་གང་དྲན་ཐོལ་བྱུང་གི་བརྗོད་ཐལ་གྱུར་ན་མི་འགྲིག་པས། རེད་བ། ད་རྒྱལ་བ་རིན་པོ་ཆེ་ཆེས་མར་ལ་གསུང་དུས་སྐབས་སུ་ཨ་ནི་གཅིག་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་བཀའ་མོལ་གནང་དུས་སྐབས་སུ་ཨ་ནི་གོ་སྒྲིག་ག་ས་གོ་རིམ་མེད་པ་བྱས་གྲ་སྒྲིག་མེད་པ་བྱས་གང་བྱུང་མང་བྱུང་གསུངས་ན་འགྲིག་གི་ཡོད་མ་རེད། བྱས་ཙང་ཁོས་ག་རེ་བརྗོད་པ་ཡིན་ན་ཡང་དངོས་གནས་ཏན་ཏན་ཏིག་ཏིག་བྱས་ནས་ནི་གསུང་དགོས་ཡ་ཏན་དཔེ་མི་སྲིད་གལ་ཆེ་གི་རེད། དགོངས་བྱུང་ཟེར། དེབ་འདིའི་གཤམ་དུ་བརྗོད་བཀོད་བྱས་པ་ལྟར་གྱི་གནས་ལུགས་གླེང་མོལ་འོས་འཚམ་རགས་བསྡུས་ཤིག་བཀྲམ་པའི་ནང་། ད་འདི་དེབ་གཙོ་བོ་རྒྱལ་བ་རིན་པོ་ཆེ་འདིའི་སྐབས་སུ་གླེང་དོན་གཙོ་བོ་གཙོ་བོ་དེ་ཨ་ནི་དེབ་འདིའི་གཤམ་དུ་ཡོད་ཟེར་མ་འོག་ཏུ་འོག་ཏུ་ཡོད་རེད། ཨ་ནི་དོན་དག་རྡོག་རྡོག་ཨ་ནི་ག་རེ་གསུངས་པ་ཡིན་ཟེར་ན་ལ། སེམས་གསོ་བྱེད་འབྱོར་དང་རྒྱ་གར་གཞུང་གིས་དགའ་བསུ་གནང་བ་སོགས་ལ་དགའ་པོ་བྱུང་ཚུལ་ཟེར་བ། ད་རྒྱལ་བ་རིན་པོ་ཆེ་ལ་ཨ་ནི་སེམས་གསོ་ཐུགས་གསོ་ག་ཚོད་བྱུང་། ཐུགས་གསོ་མང་པོ་ཞིག་རྒྱལ་བ་རིན་པོ་ཆེ་ཁྱེད་རང་དངོས་གནས་དྲང་གནས་འདི་འདྲས་ཀྱི་རྒྱ་ནག་གི་ཐུབ་ཚོད་དང་རྒྱ་ནག་གི་སྡུག་པོ་མནར་གཅོད་བཏང་ནས་འདི་འདྲས་ཕེབས་དགོས་ཡ་དེ་ཨ་ནི་དཔེ་མི་སྲིད་པའི་སྐྱོ་པོ་བྱུང་། འདི་ལ་སེམས་གསོ་བྱས། ཨ་ནི་ད་ནང་བཞིན་རྒྱ་གར་གཞུང་གིས་ཨ་ནི་དགའ་བསུ་གནང་བ་ལ་དཔེ་མི་སྲིད་པའི་ཨ་ནི་དགའ་པོ་བྱུང་ཟེར་འདི་གཅིག་གསུངས་པ་རྒྱལ་བ་རིན་པོ་ཆེ་ད། གླེང་བརྗོད་དེ་རེད་ད། ད་དུང་བརྗོད་དོན་ལ་བོད་དུ་མི་གསོད་ཁྲག་སྦྱོར་གྱི་རྐྱེན་ངན་རིང་མིན་མཚམས་འཇོག་ཡོང་རེ་བྱེད་བཞིན་ཡོད་ཚུལ་དང་། ད་ནང་བཞིན་འདི་མཉམ་དུ་ག་རེ་གསུངས་པ་ད་ལྟ་བོད་ནང་ལ་མི་གསོད་ཁྲག་སྦྱོར་ཡོད་དང་ཡོད་བཞིན་པ་རེད། དེ་ཡང་ཨ་ནི་རིང་པོ་མ་ཡིན་པར་ཨ་ནི་མཚམས་འཇོག་ཡ་གི་ཨ་རེ་བ་ཡོད་དོན་ཚན་གཉིས་གསུངས་ཡོད་རེད། རྒྱ་གར་གཞུང་གིས་དགའ་བསུ་གནང་བ་སོགས་ལ་དགའ་པོ་བྱུང་ཚུལ་དང་པོ་དེ་བྱས། བོད་དུ་མི་གསོད་ཁྲག་སྦྱོར་གྱི་རྐྱེན་ངན་རིང་མིན་མཚམས་འཇོག་ཡོང་རེ་བྱེད་བཞིན་ཡོད་ཟེར་རྒྱལ་བ་རིན་པོ་ཆེ་གི་གླེང་བརྗོད་རེད་པ། སི་ཊེ་ཊི་མེན་ཊི་ལབ་རེད་པ། གླེང་བརྗོད་གཉིས་དེ་འོ་ད་འདི་དེ་གསུངས་པ་རེད། ད་འདི་ལ་ཨ་ནི་ག་རེ་ཟེར་ན་ཡང་རྒྱ་ནག་པེ་ཅིན་གཞུང་ནས་དགག་ལན་ཅིག་བརྒྱབ་ཡོད་རེད། ཉིན་གཉིས་རྗེས་པེ་ཅིང་དུ་གླེང་བརྗོད་ཅིག་བཏོན་པའི་ནང་། ད་ཡང་རྒྱལ་བ་རིན་པོ་ཆེ་ད་ལྟ་འདིའི་དོན་ཚན་གཉིས་དེ་མར་ལ་གསུངས་ནས་ཨ་ནི་ཉིན་གཉིས་རྗེས་སུ་ཨ་ནི་པེ་ཅིང་ནས་རྒྱལ་བ་རིན་པོ་ཆེ་ལ་དགག་ལན་ཅིག་ག་ལབ་པ་རེད་ཟེར་ན་ལ། ཏཱ་ལའི་བླ་མ་གླེང་བརྗོད་ཟེར་བ་ནི་ཡིག་ཆ་རྩིང་ཧྲིལ་དང་། རྒྱལ་བ་རིན་པོ་ཆེ་གི་གླེང་བརྗོད་ལབ་ཡ་དེ་ལ་ཡིག་ཆ་རྩིང་ཧྲིལ་ཟེར་དུས་ལ་ཡིག་ཆ་དེ་ལ་ཆ་འཇོག་བྱས་མེད་པ་ཅིག་པ། རལ་སྐྱོག་ཡིག་ཆ་རལ་སྐྱོག་ཟེར་དུས་ཡིག་ཆ་དེ་ལ་ཆ་འཇོག་བྱེད་ཡ་ཞིག་ཡོད་མ་རེད། ཏཱ་ལའི་བླ་མ་གླེང་བརྗོད་ཟེར་ཡིག་ཆ་རྩིང་ཧྲིལ་དང་བརྗོད་དོན་འཁྱར་འཁྱོར་ཅན། རྒྱལ་བ་རིན་པོ་ཆེ་ཚིག་ལབ་པ་དེ་ཚོ་དཔེ་འཁྱར་ར་འཁྱོར་ར་དོན་དག་འཁྱོལ་ཡོད་མ་རེད། རེད་པ། རྫུན་དང་བོད་སྐད་གང་བ་ཡིན་ཚུལ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་གསུངས་པ་ལྟར་དུ་སྐྱག་རྫུན་དང་འདི་འདྲའི་རྐྱང་རྐྱང་དེ་ཁེངས་བསྡད་ཡོད་རེད། ཁོ་ཚོའི་བསམ་ཕྱོགས་དང་ཕྲན་བླ་སེར་ལོག་སྤྱོད་པ་སོགས་ཁྲིད་ལུགས་དང་། ཁོ་ཚོས་ག་ལབ་པ་ཟེར་ན། རྒྱལ་བ་རིན་པོ་ཆེ་ལན་ཆད་དང་ལབ་ཡི་གེ་སྐུ་ཆག་གོ་གེ་སྐུ་མགོ་ཚོས་ཀྱི་ཡོད་མ་རེད་ཟེར་བ། དོན་དག་གེ་སྐུ་ཡོད་མ། ཁོ་ཚོ་སུས་ཀྱིས་ཁྲིད་པ་རེད་ཟེར་ན་ལོག་སྤྱོད། རྒྱལ་བ་རིན་པོ་ཆེ་ལོག་སྤྱོད་པས་ཁྲིད་པ་རེད་ཟེར་དེ་ལབ་པ་རེད། རྒྱ་མི་གིས། གོང་གི་གླེང་བརྗོད་འདི་ནི་ཕྲན་ནས་བརྗོད་པ་མིན་པར་བཙན་རྒྱལ་རིང་ལུགས་བཙན་འཛུལ་མཁན་ཚོའི་བསམ་ཚུལ་རྣམས་དེའི་ནང་བཏོན་འདུག་ཅེས་བཤད་འདུག་ད་ལྟ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་གླེང་བརྗོད་ལབ་པ་དང་རྒྱལ་བ་རིན་པོ་ཆེ་གླེང་བརྗོད་མ་རེད། འདི་བཙན་རྒྱལ་རིང་ལུགས་པ་ཟེར་དུས་སྐབས་ལ་དེའི་སྐབས་སུ་ཨ་ནི་དཔལ་འབྱོར་དང་ཆབ་སྲིད་ཀྱི་ཨ་ནི་དཔེ་མི་སྲིད་པའི་འཕེལ་ཤུགས་བྱེད་མཁན་གྱི་ཨ་ནི་ཡང་ཁོ་རང་ཚོ་གི་ཚོགས་པ་ཞིག་འདི་དབུས་རྒྱལ་ཁབ་དང་འདི་རེད་མང་པོ་ཞིག་དབང་དུ་བསྡུ་ཡ་འོ་དེ་འདྲས་ཞིག་ཡོད་ཚོགས་པ་འོ་དེ་འདྲས་ཞིག་གི་ཨ་ནི་གི་བསམ་ཚུལ་རེད་མ་གཏོགས་པས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བསམ་ཚུལ་མ་རེད་ཟེར་བ་ད་དེ་འདྲས་ཀྱི་དགག་ལན་བརྒྱབ་པ་རེད། སྐབས་དེར་རྒྱ་མིས་བཙན་རྒྱལ་རིང་ལུགས་དང་རྒྱ་སྐྱེད་རིང་ལུགས་པ་ཞེས་ཁོང་ཁྲོ་ཆེན་པོ་བྱེད་པའི་དུས་སྐབས་ཡིན། དེའི་སྐབས་སུ་ཨ་ནི་བཙན་རྒྱལ་རིང་ལུགས་པ་ཅིག་བྱས། ད་ནི་རྒྱ་སྐྱེད་རིང་ལུགས་པ་ཟེར་མཁན་པ། འོ་འདི་གཉིས་ལ་ཨ་ནི་རྒྱ་མི་གིས་ཁོང་ཁྲོ་ཆེན་པོ་བྱེད་པའི་གི་དུས་སྐབས་ཅིག་ཆགས་བསྡད་ཡོད་རེད། རེད་པ། ཚིག་གི་འཁོན་ནད་བཟོ་བ་སླ་ཞིང་བདེན་པ་ཆ་འཇོག་མ་བྱས་ན་དེ་དག་བདེན་འབྲེལ་ལྟ་བུར་མངོན་སྲིད། ད་དངོས་གནས་དྲང་གནས་འདི་ཡིན་ཡང་དངོས་གནས་དྲང་དགག་ལན་འདྲ་པོ་ཅིག་མ་བརྒྱབ་པས་ན་ཨ་ནི་ད་ལྟ་རྒྱ་མིས་ལབ་པ་དེ་དངོས་གནས་ཡིན་འགྲོ་བསམ་གྱི་རེད། རེད་པ། ཡོ་ཁ་ས་མངོན་སྲིད། རྒྱ་གར་གཞུང་གི་གཏམ་བརྗོད་པ་ཞིག་ནས་དེ་སྐོར་ལན་འདེབས་གཟབ་ནན་བྱས་ཡོད་པ་རེད། རྒྱ་གར་གཞུང་གི་ཨ་ནི་གཏམ་བརྗོད་པ་ཞིག་རྒྱ་གར་གཞུང་གི་སྐུ་ཚབ་ཀྱིས་གཞུང་འབྲེལ་གྱི་ཐོག་ནས་ཨ་ནི་འདི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་གཏམ་བརྗོད་དེ་ལ་ཨ་ནི་གི་ལན་ཅིག་བསྐྱོན་ཡོད་རེད། རེད་པ། རྒྱ་མིས་དོན་དང་མ་འབྲེལ་བའི་ཚིག་སྦྱོར་རྩུབ་མོས་ལན་འདེབས་བྱས་པར་བརྟེན་དེ་འདྲའི་གླེང་རྩོད་ནང་ངས་རང་ཞུགས་འདོད་མེད་ཀྱང་རྒྱ་མིས་བདེན་རྫུན་མགོ་འདོགས་བརྗོད་པ་དེར་ཉིན་ཤས་སྔོན་ནས་གསར་འགོད་ཚོར་གླེང་བརྗོད་གཉིས་པ་ཐུང་ངུ་ཞིག་བྱས་ཏེ་གླེང་བརྗོད་ཐོག་མ་དེ་དག་ངས་རང་གིས་བརྗོད་པར་གསལ་བསྒྲགས་བྱས་པ་ཡིན། ད་དངོས་གནས་རྒྱལ་བ་རིན་པོ་ད་ལྟ་རྒྱ་མི་གིས་ག་རེ་ལབ་པ་དེ་ཚོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ལན་ཅིག་མ་བསྐྱོན་པས་ན་ཨ་ནི་ག་རེ་ཟེར་ན་དངོས་གནས་དྲང་གནས་འཛམ་བུ་གླིང་མི་མང་དེ་ཚོ་གིས་དེ་འདྲ་ཅིག་ཡིན་འགྲོ་བསམ་གྱི་རེད། བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་གླེང་བརྗོད་འདི་ཡི་གི་གླེང་བརྗོད་གཉིས་པའི་གི་རྗེས་སུ་ཡང་ཨ་ནི་ཡང་བསྐྱར་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཁོང་གིས་གླེང་བརྗོད་ཅིག་ག་ལབ་པ་རེད་ཟེར་ན་ཨ་ནི་འདི་རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་གསུངས་པ་ཡིན། གླེང་བརྗོད་གཉིས་པ་དེ་ག་རེ་ཟེར་ན་གླེང་བརྗོད་གཉིས་པ་དེ་འདི་རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་གསུངས་པ་ཡིན་ཟེར་བ་ད་དེ་འདྲ་ཅིག་འཁོད་མཁན་ཅིག་ཨ་ནི་གསུངས་པ་ཡིན་གསུངས་ཀྱི་ཡོད་རེད། འོ་ཡ། ད་ཏཱ་ལའི་བླ་མ་གླེང་བརྗོད་དང་དེའི་དགག་ལན་འདི་ཚོ་བྱས། རེད་པ། ད་གཉིས་པ་དེ་རྒྱ་མིས་བོད་གཞུང་ལ་སྐྱོན་འཛུགས་བྱས་པ། རྒྱ་མིས་བོད་གཞུང་ལ་ད་སྐྱོན་འཛུགས་ག་འདྲ་བྱས་པ་དེ་སྐོར་དུ་རེད། 236ནང་ལ་རེད་པ། དུམ་ཚན་གཉིས་པ། དུམ་ཚན་གཉིས་པ། རྒྱ་མིས་གཅན་གཟན་རྨས་མ་ལྟར་ཟིང་འཁྲུག་དེའི་སྐོར་སྲིད་གཞུང་ལ་ཁ་འདོན་སྙོན་འདྲི་བྱས་པ་དེ་ཡང་བསྐྱར་ཧ་ལས་བྱུང་། རྒྱ་མི་ཁོ་རང་ཚོ་གིས་ད་བས་མི་སུ་བྱུང་ན་ཚང་མ་ལ་བས་ནས་སྐྱོན་འཛུགས་ཁོ་རང་བྱས་ནས་ད་ལྟའི་གི་གནས་སྟངས་དེ་ཚོ་ཡང་རྒྱ་མི་ཁོ་རང་ཚོ་སྐྱོན་མེད་པའི་ཆ་གང་བྱུང་མང་བྱུང་ལ་ཨ་ནི་སྙོན་དཀྲིས་ནས་ཟེར་ན་སྐྱོན་འཛུགས་བྱས་ནས་འོ་དེ་འདི་འདྲའི་བྱས་པ་དེ་ལ་རྒྱལ་བ་རིན་པོ་ཆེ་ཧང་ཅིག་བསམ་བྱུང་། ཁོ་ཚོའི་བསམ་བློའི་ནང་བཙན་རྒྱལ་རིང་ལུགས་དང་རྒྱ་གར་ནང་གི་བོད་མི། རྒྱ་གར་གཞུང་བོད་ཀྱི་དབང་སྒྱུར་གྱི་ཚོགས་པ་ཞེས་ངས་གཞུང་ལ་འགྲེལ་བཤད་བྱས་པ་བཅས་པར་དུས་སྐབས་འདྲ་མིན་སྣ་ཚོགས་སུ་བསྙོན་འཛུགས་བྱེད་ཅིང་། ད་རྒྱ་མི་དེ་ཚོ་གིས་བཙན་རྒྱལ་རིང་ལུགས་པ་གཅིག་ལ་གཅིག་བྱས། ད་ནི་རྒྱ་ནང་ལ་ཡོད་པའི་གི་བོད་མི་དེ་སྔོན་ལ་བོད་མི་སྔོན་ལ་ཡོད་རེད་བ་དེ་གཅིག་བྱས། ད་ནི་རྒྱ་གར་གཞུང་བྱས། ད་ནི་དབང་སྒྱུར་གྱི་ཚོགས་པ་ཟེར་དུས་རྒྱལ་བ་རིན་པོ་ཆེའི་གཞུང་འོ་འདི་འདྲ་ཚང་མ་ལ་ཨ་ནི་ཁོ་ཚོ་གིས་དུས་སྐབས་འདྲ་མིན་གྱི་ཐོག་ནས་སྐྱོན་འཛུགས་འདྲ་མི་འདྲ་མང་པོ་ཅིག་བྱེད་ཡོང་གི་འདུག་རང་གིས་རང་ལ་བདེན་པ་ངོས་འཛིན་བྱེད་འཇུག་ཐུབ་ཀྱི་ཡོད་པ་མ་རེད། ཁོ་རང་ཚོ་ལ་ཡང་བདེན་པ་ཡོད་པ་དེ་ཨ་ནི་ལབ་ཐུབ་ཀྱི་ཡོད་མ་རེད། ཁོ་རང་ཚོ་རྫུན་མ་བྱས་པ། ཁོ་རང་ཚོ་གི་ནོར་འཁྲུལ་བྱས་པ་དང་ཁོ་རང་ཚོ་ངོས་ལེན་ཐུབ་ཀྱི་ཡོད་མ་རེད། རེད་བ། ཁོ་ཚོས་བཅིངས་འགྲོལ་གཏོང་རྒྱུ་ཡིན་ཟེར་བའི་སྒང་ལ་བཅིངས་འགྲོལ་གཏོང་བའི་མི་མང་ཚོ་བཅིངས་འགྲོལ་གཏོང་མཁན་ལ་དེ་འཕྲལ་ངོ་རྒོལ་བྱེད་ཅིང་། ད་རྒྱ་མི་དམིགས་ཡུལ་ག་ལ་རྒྱབ་ནང་གི་ཡོངས་གྲགས་ག་ལ་བ་རེད་ཟེར་ན། ང་ཚོ་བོད་དུ་ཡོང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་བོད་མི་དེ་ཚོ་བཅིངས་འགྲོལ་བཏང་བ། བཅིངས་འགྲོལ་བཏང་བ་ཟེར་ན་བོད་པ་དེ་ཚོ་དཔེ་མི་སྲིད་བོད་པའི་སྐུ་དྲག་དང་དེ་འདྲས་ཀྱི་དཔེ་མི་སྲིད་སྡུག་པོ་བཏང་ནས་བསྡམས་བཞག་འདུག་དབང་ཆ་མེད་པ་ཞེ་པོ་ཅིག་བསྡམས་བསྡད་འདུག་འོ་དེ་ཨ་ནི་བཅིངས་འགྲོལ་བཏང་ག་སླེབས་པ་ཡིན། གལ་སྲིད་རྒྱ་མིས་ལབ་པ་དེ་ཚོ་དངོས་གནས་བཅིངས་འགྲོལ་བཏང་ག་སླེབས་པ་ཡིན་ན། རེད་པ། ང་ཚོ་རྒྱ་མི་ལ་དགའ་གི་རེད། བོད་པའི་མི་མང་དེ་ཚོ་རྒྱ་མི་ངོས་ནས་སྔོན་མ་ང་ཚོ་སྡུག་པོ་ཞེ་པོ་ཅིག་ཡོད། སྐུ་དྲག་དེ་ཚོ་བསྡམས་ནས་ཞེ་པོ་སྡུག་པོ་ཡོད། ད་དངོས་གནས་དྲང་གནས་རྒྱ་མི་བཀའ་དྲིན་ཅན་གྱི་ད་ང་ཚོ་སྐྱིད་པོ་ཡོད་ཟེར་ན་ངོ་རྒོལ་བྱེད་ཀྱི་མ་རེད་བ། ཡིན་ན་ཡང་བཅིངས་འགྲོལ་གཏོང་ས་ད་ང་རང་ནས་ནི་ངོ་རྒོལ་བྱེད་དགོས་ཡ་དེ་ག་རེ། ལོག་ཁོ་ཚོ་དམིགས་ཡུལ་དང་མཐུན་པ་བྱས་ཡོད་མ་རེད། རེད་བ། ངོ་རྒོལ་བྱེད་ཀྱི་བོད་ཀྱི་དབང་སྒྱུར་བརྒྱུད་ཚོང་ནས་འཕྲལ་སྣང་རྒྱ་མིར་མཐུན་འབྲེལ་ཆེ་བ་བྱས་པ་ཡིན། ད་རྒྱ་མི་གིས་སྡུག་པོ་བཏང་འདུག་ག་ལ་ཨ་ནི་བོད་ནང་ལ་དབང་ཡོད་མཁན་གྱི་དེ་འདྲའི་གི་ཨ་ནི་རྒྱ་མི་ལ་དཔེ་གང་ཐུབ་མཐུན་ལམ་གང་ཐུབ་ཐུབ་བྱས་པ་ཡིན། གང་ཡིན་ཟེར་ན་མ་བྱས་པ་ཡིན་ན་ཨ་ནི་ང་རང་ཚོ་གི་བོད་མི་དང་མང་པོ་ཞིག་གི་སྲོག་ལ་ཉེན་ཁ་ཡོད་པ་དང་ནང་བཞིན་གྱི་ཨ་ནི་དབང་ཆ་འཕྲོག་འགྲོ་ཡ་དང་དེ་འདྲའི་གི་ཉེན་ཁ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་དཔེ་མི་སྲིད་ཀྱི་འབྲེལ་བ་ཡག་པོ་ཞིག་བྱུང་བ་ཡིན། འོན་ཡང་། འོན་ཡང་ད་ཁ་སང་ངས་ཏེས་པུར་མེ་འཁོར་བབས་ཚུགས་སུ་འབྱོར་སྐབས་རྒྱ་གར་གཞུང་ནས་ང་ཚོར་གནས་སྐབས་སྡོད་ཡུལ་མ་སུ་རིར་འབོད་ཁྲིད་བྱེད་རྒྱུ་དམིགས་བསལ་གྱི་མེ་འཁོར་གྲ་སྒྲིག་གནང་འདུག་ཅེས། ད་རྒྱལ་བ་རིན་པོ་ཆེ་ཏེས་པུར་རེད་བ། ང་ཚོ་ཏེ་ཛུ་རེད་བ། ཏེ་ཛུ་དེ་མེ་འཁོར་བར་དུ་ཕེབས་བསུ་སྐབས་སུ་ཨ་ནི་རྒྱལ་བ་རིན་པོ་ཆེ་ད་མ་སུ་ལ་ཕེབས་ཡ་དེ་གི་ཨ་ནི་མེ་འཁོར་ཞིག་གྲ་སྒྲིག་གནང་འདུག། མ་སུ་རི་ནི་ལྡི་ལིའི་བྱང་ཕྱོགས་ཧི་མ་ལ་ཡའི་རི་འདབས་སུ་ཡོད་པ་དེར་མེ་འཁོར་ནང་ཉིན་ཤས་འགྲོ་དགོས། ད་མ་སུ་རི་ག་པར་ཟེར་ན་ད་ཧི་མ་ལ་རྒྱ་གར་གྱི་མངའ་སྡེ་ཧི་མ་ཅལ་གྱི་འོ་དེ་རི་འདབས་ཅིག་ཡོད་རེད། དེ་ལ་ཨ་ནི་ད་དུང་ཉི་མ་ཁ་ཤས་ཤིག་མེ་འཁོར་ནང་ཕེབས་དགོས་རེད། ལམ་བར་མེ་འཁོར་བབས་ཚུགས་གང་ཡོད་སར་ཤིན་ཏུ་འབོར་ཆེན་མི་མང་ནས་དགའ་འབོད་བྱས་པ་ནི་བརྗོད་ཐབས་མེད་པའི་གནས་ཚུལ་ཞིག་རེད། ད་མེ་འཁོར་བབས་ཚུགས་ག་པར་ཡོད་པ་ཡིན་ན་ཡང་ཨ་ནི་རྒྱ་གར་མི་མང་གིས་དཔེ་མི་སྲིད་ཀྱི་འབོད་ཚིག་ཡག་པོ་དྲངས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་འཚམས་འདྲི་ཞུས་པ་རེད། རེད་བ། དེ་ནས་ཨ་ནི་སེམས་ལ་རྒྱལ་བ་རིན་པོ་ཆེ་ཐུགས་ངལ་ཆད་བྱས་མེད་པ་ཞིག་རེད། དེ་སྔོན་རྒྱ་གར་དུ་ཡོང་སྐབས་དགའ་བསུ་ཇི་བྱས་དྲན་གསོ་བྱུང་བའི་ཐོག་ད་ཁྱེད་རང་སྔོན་མ་རྒྱལ་བ་རིན་པོ་ཆེ་ཕྱི་ལོ་1956་ལ་རྒྱ་གར་ལ་ཕེབས་པའི་སྐབས་སུ་ཨ་ནི་རྒྱ་གར་མི་མང་གིས་དགའ་བསུ་ཞུ་བ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་ལ་དྲན་གསོ་གནང་བྱུང་ལོ། ད་ལམ་ནས་རང་བཞིན་གྱི་རྣམ་འགྱུར་གསར་བ་ཞིག་གི་ཡིན་པའི་སེམས་འགུལ་ཐེབས་ཀྱི་འདུག། སྡུག་བསྔལ་བདེན་པའི་ངོ་སྤྲོད་ཡིན་ཞེས་པའི་བོད་ཀྱི་གཏམ་དཔེ་ཞིག་དྲན་བྱུང་། ད་ད་ལན་ཨ་ནི་མི་མང་གིས་དངོས་གནས་དྲང་གནས་འདི་འདྲའི་དགའ་བསུ་ཞུ་བ་འདུག་ག་ལ། ཨ་ནི་སྡུག་བསྔལ་བདེན་པའི་ངོ་སྤྲོད། སྡུག་བསྔལ་དེ་བདེན་པའི་གི་ངོ་སྤྲོད་ཡིན་པ་དེ་ཨ་ནི་མཁྱེན་བྱུང་། རེད་བ། སྡུག་བསྔལ་བདེ་བའི་ངོ་སྤྲོད་ཡིན། རེད་བ། སྡུག་བསྔལ་དེ་ང་ཚོ་བདེ་བ་རྐྱང་རྐྱང་ཅིག་བསྡད་བྱས་པ་ནི་སྡུག་བསྔལ་དེ་ཧ་གོ་མ་རེད། ཡང་སྡུག་བསྔལ་རྐྱང་རྐྱང་ཅིག་བསྡད་ན་བདེ་བ་དེ་ཧ་གོ་མ་རེད་བ། བྱས་ཙང་སྡུག་བསྔལ་དེ་ཡང་བདེ་བ་དེ་གི་ངོ་སྤྲོད་ཐུབ་མཁན་ཅིག་ཆགས་འདུག་ཞེས་པའི་བོད་ཀྱི་གཏམ་དཔེ་ལ་ཡོད་པ་ཀྱང་དྲན་གསོ་བྱུང་། ཁོང་ཚོ་རང་བཞིན་ལྟ་རྟོག་ཆེད་མིན་པར་བོད་དུ་ཤ་ཞེན་གྱི་རྣམ་པ་ཇི་ཡོད་སྟོན་པའི་ཆེད་དུ་ཡིན། ད་རྒྱ་གར་མི་མང་དེ་ཚོ་ཨ་ནི་རེ་ལི་བབས་ཚུགས་ལ་ཕེབས་ཡོང་ཡ་དེ་སླེབས་པ་དེ་ཚོ་ད་ལྟད་མོ་ལྟ་ག་ཡོང་མ་རེད། དངོས་གནས་བྱས་ན་རྒྱ་གར་མི་མང་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཤ་ཞེན་ཡོད་པའི་ཐོག་ནས་ཨ་ནི་དགའ་བསུ་ཞུ་བ་ཡོད་པ་རེད་ཟེར་བ་ཡིན། ད་ཉིན་བཞི་པ་དེ་མ་སུ་རི་རྡ་རམ་ས་ལར་གནས་སྤོས་གནང་བ། ད་མ་སུ་རི་ནས་ཨ་ནི་རྡ་རམ་ས་ལ་ལ་གནས་སྤོས་གནང་བ་རེད། ད་ཚུར་ཕེབས་ཚར། ད་མ་སུ་རི་ཕེབས་ཚར་བ་རེད། མ་སུ་རི་འབྱོར་ནས་འགྲིམ་འགྲུལ་རིང་པོའི་ངལ་དུབ་ངལ་གསོ་ཐོབ་ཐོག་ད་རྒྱལ་བ་རིན་པོ་ཆེ་བོད་མི་སེར་བོད་ནས་ཕྱིན་ད་ཟུག་མང་པོ་ཕེབས་པ་རེད་བ། བྱས་ཙང་ད་མ་སུ་རི་ཕེབས་ན་ཨ་ནི་རྒྱལ་བ་རིན་པོ་ཆེ་དཔེ་ཏོག་ཙམ་ངལ་གསོ་ཞིག་ཐོབ་གནང་བྱུང་། སྐུ་ངལ་གསོ་གནང་བྱུང་། དབེན་ཞིང་ཉམས་དགའ་བའི་ང་ཚོའི་དཀའ་ངལ་སྐོར་བསམ་གཞིག་བྱ་རྒྱུ་སྐོར་གོ་སྐབས་བྱུང་། ད་ནི་མ་སུ་རི་གི་དངོས་གནས་དྲང་གནས་གནས་དབེན་པ་རེད་བ། ད་ནང་བཞིན་གྱི་ཉམས་དགའ་པོ་དེ་འདྲའི་ཅིག་གི་སྐབས་ལ་ཨ་ནི་སྔར་སྔོན་མའི་དཀའ་ངལ་ག་ཚོད་བྱུང་བ་དེ་ཚོ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་སང་དགོངས་པ་བཞེས་ཡ་གི་གོ་སྐབས་ཅིག་ཐོབ་གནང་བྱུང་། རྒྱ་གར་གཞུང་གི་གྲ་སྒྲིག་འོག་རྡ་རམ་ས་ལའི་གནས་ཁང་གསར་པ་གནས་སྤོ་མ་བྱས་བར་མ་སུ་རིར་ལོ་གཅིག་ཙམ་བསྡད་པ་ཡིན། ད་མ་སུ་རིར་རྒྱལ་བ་རིན་པོ་ཆེ་ལོ་ག་ཚོད་བཞུགས་པ་རེད་ཟེར་ན་ལོ་གཅིག་ཨ་ནི་བཞུགས་པ་ཡིན། དེ་ནས་ཨ་ནི་ག་བ་ལ་སྤོས་པ་རེད་ཟེར་ན་ཨ་ནི་རྡ་རམ་ས་ལ་སྤོས་གནང་བ་ཡིན། དེ་ནས་རྒྱ་གར་ནུབ་ཕྱོགས་ས་ཁུལ་དུ་ཡོད་པའི་རྡ་རམ་ས་ལ་ཡུན་སྡོད་བྱེད་འཐུས་ལ་བརྟེན། དེང་སང་འདི་གར་སྡོད་མུས་ཡིན། ད་རྒྱལ་བ་རིན་པོ་ཆེ་མཐའ་མ་དེ་ཨ་ནི་རྡ་རམ་ས་ལ་ལ་བཞུགས། ཨ་ནི་ད་ལྟ་ཡང་རྡ་རམ་ས་ལ་བཞུགས་མུས། ད་ལྟ་ཡང་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་བཞུགས་མུས་རེད་བ། འོ་དེ་གཅིག་རེད། འོ་ཡ། ད་ང་ཚོ་ལྔ་པ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། སྲིད་བློན་ནེ་རུ་མཆོག་དང་མཇལ་འཕྲད། སྲིད་བློན་ནེ་རུ་མཆོག་དང་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་ཡོད། ང་ཚོ་མ་སུ་རིར་འབྱོར་ཏེ་མི་རིང་བར་རྒྱ་གར་སྲིད་བློན་སྐུ་ཞབས་ནེ་རུ་ངའི་ཐུག་འཕྲད་དུ་ཕེབས་ཏེ་ཁོང་དང་ཡང་བསྐྱར་གླེང་མོལ་ཡུན་རིང་ཞུ་རྒྱུའི་གོ་སྐབས་དེ་ལ་དགའ་པོ་བྱུང་། རྒྱལ་བ་རིན་པོ་ཆེ་མ་སུ་རིར་བཞུགས་པའི་སྐབས་སུ་ཨ་ནི་སུ་ཕེབས་པ་ཟེར་ན་པཎྜི་ཏ་ནེ་རུ། རྒྱལ་བ་རིན་པོ་ཆེ་མཇལ་འཕྲད་ལ་ཕེབས་བྱུང་། རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་ཐུགས་སྤྲོ་པོ་གནང་བྱུང་གསུངས། རྒྱ་ནག་ནང་བསམ་ཡོད་མི་སྣ་ཇི་སྙེད་ཡོད་པར་བསམ་ཤེས་ནན་ཏན་གྱིས་གྲོས་མོལ་ཞིག་བྱས། གྲོས་མོལ་གཅིག་ཀྱང་བྱེད་སྲིད་སྙམ་སྟེ་ཟླ་བ་དྲུག་པའི་ནང་གསར་འགྱུར་མཁན་ལ་གཏམ་བརྗོད་མ་བྱས་པར་ངས་ནས་ཀྱང་ རྒྱ་མི་གུང་ཁྲན་ལ་གླེང་བརྗོད་དྲིལ་བསྒྲགས་གང་ཡང་བྱས་པ་མེད། རེད་བ། ད་རྒྱ་ནག་ནང་གི་ཨ་ནི་བསམ་པ་ལ་བསམ་དངོས་གནས་དྲང་གནས་བསམ་བློ་བཏང་ཡ་ཡོད་མཁན་ད་མི་མང་པོ་ཞིག་ཡོད་རེད། འོ་དེ་ཚོའི་མཉམ་དུ་ཨ་ནི་ག་རེ་ཟ་ད་རྒྱལ་བ་རིན་པོ་ཆེ་ཡང་ཨ་ནི་བཀའ་མོལ་གནང་ཡ་གི་འོ་ད་དེ་འདྲས་ཅིག་ཨ་ནི་གྲོས་མོལ་ཞིག་ཨ་ནི་གནང་ནས་རེད་བ། ཨ་ནི་ཟླ་བ་6་པའི་གི་ཨ་ནི་གསར་འགྱུར་དེ་ཟླ་བ་6་པའི་གི་ཨ་ནི་འདིའི་ནང་ལ་ཨ་ནི་གསར་འགྱུར་གང་ཡིན་དེ་ཚོ་ལ་ཨ་ནི་གཏམ་བརྗོད་དམིགས་བསལ་ཨ་ནི་ཞུས་ནས་དང་པོ་ཨ་ནི་རྒྱ་ནག་གཞུང་ལ་ཨ་ནི་བཀའ་མོལ་ཞུ་ཡ་གི་ཨ་ནི་ཐབས་ཤེས་ཅིག་བྱས་པ་གནང་ནས་རེད་བ། བོད་ནས་བཙན་བྱོལ་བོད་མི་མང་པོ་རིམ་བྱོན་གྱིས་བོད་ཀྱི་གནས་ཚུལ་ཇེ་ཞན་ཇེ་སྡུག་ཏུ་གྱུར་ཚུལ་གོ་ཐོས་ཀྱིས་འཇིགས་སྣང་སྐྱེས་པའི་ཁར། ད་རྒྱལ་བ་རིན་པོ་ཆེ་ནང་ད་གས་གསུངས་ཡོད་མ་རེད། ཡིན་ན་ཡང་བོད་ནས་ད་བོད་པ་རྒྱལ་བ་རིན་པོ་ཆེ་ཕེབས་པའི་ཞོར་ལ་ད་བོད་ནས་བས་རིམ་པས་རིམ་པ་བཞིན་དུ་བོད་མི་མང་པོ་ཞིག་འདུག་ཕེབས་འོང་འདུག་ཙང་ཨ་ནི་དེ་ཚོ་གི་ཨ་ནི་དཀའ་ངལ་དང་འོ་དེ་འདྲས་ལ་བརྟེན་ནས། སྐྱེས་པའི་ཁར། རྒྱ་མིས་བོད་ལ་བཙན་གནོན་བྱ་རྒྱུའི་སེམས་ཐག་བཅད་ཟིན་པས་མངོན་གསལ་ཇེ་ཆེར་ཕྱིན་ཏེ་ངོས་གླེང་བརྗོད་ནན་ཙམ་བྱས་ནས་མི་བྱེད་མཐུ་མེད་བྱུང་། ད་དེ་འདྲའི་གི་བོད་ནས་མི་མང་པོ་ཞིག་ཚུར་ཕེབས་ཡོང་གི་ཡོད་པ་བྱས། ཨ་ནི་ད་ནང་གི་བོད་ནང་ལ་ཡོད་བསྡད་མཁན་གྱི་འདི་ཚོ་ལ་ཡང་རྒྱ་མིས་གདུག་རྩུབ་དེ་ཚོ་ཆེ་རུ་ཆེ་རུ་བཏང་འདུག་ག་ལ། ཨ་རྒྱལ་བ་རིན་པོ་ཆེ་ཨ་ནི་འདི་ལ་ཅིག་མ་གསུང་ཀ་མེད་ཅིག་ཨ་ནི་ཐུགས་རྗེ་བརྗོད་ཉན་ཟེར་འདུག་ག་ལ། གླེང་བརྗོད་ནན་ཙམ་ཟེར་ན་ཨ་རྒྱལ་བ་རིན་པོ་ཆེ་གསུང་དགོས་ཡ་ནན་པོ་ཅིག་མ་གསུང་ཀ་མེད་ཅིག་ཆགས་སོང་། པེ་ཅིང་གཞུང་ནས་ཁོ་ཚོའི་སྐུ་ཚབ་པའི་བྱས་རྗེས་ད་དུང་ཤེས་རྟོགས་ཨེ་ཡོད་སྙམ་པ། ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་ག་རེ་གསུང་དགོས་རེད་ཟེར་ན། ད་བོད་ནས་སླེབས་པའི་གི་རྒྱ་མི་གུང་ཁྲན་ཏང་ཁོ་རང་གི་ད་ལྟ་དབང་ཡོད་བཤད་ནས་རེད་པ། དེ་འདྲ་ཞིག་སྡུག་པོ་བཏང་བ་རེད་མ་གཏོགས་པའི་རྒྱ་ནག་པེ་ཅིང་གི་འདི་འདྲའི་གི་དགོངས་པ་ད་ཨ་ཡོད་གསུང་བའི་ཕལ་ཆེར་ཡོད་ཀྱི་མ་རེད་གསུང་དགོས། མའོ་ཙེ་ཏུང་གིས་དེ་ལ་འདོད་མོས་བྱས་པ་ད་དུང་ཡིད་ཆེས་མི་ཐུབ་ཚུལ་བརྗོད་པ་མ་ཟད། ད་མའོ་ཙེ་ཏུང་གིས་དེ་འདྲའི་བོད་དེ་རྩ་མེད་བཟོ་ཡ་དང་དེ་འདྲའི་གི་སྡུག་པོ་བཏང་ཡ་དེ་ལྟ་ཨ་ཕལ་ཆེར་ལབ་ཡོད་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་དོན་ལ་ཡིད་ཆེས་གནང་གི་མེད། གལ་ཏེ་རྒྱལ་སྤྱིའི་ཚོགས་པ་ནས་བོད་ཀྱི་དངོས་ཡོད་གནས་ཚུལ་ལ་རྟོག་ཞིབ་བྱེད་རྒྱུར་རྒྱ་མིས་མོས་མཐུན་བྱས་ན་ཡང་ང་དང་ངའི་གཞུང་ནས་ཁོ་ཚོའི་བྱེད་སྤྱོད་ལ་མོས་མཐུན་བྱེད་རྒྱུའི་བསམ་ཚུལ་ཡང་བཏོན་པ་ཡིན། རེད་པ། ད་ནང་བཞིན་གྱི་རྒྱལ་སྤྱི་ཕྱོགས་ནས། རྒྱལ་སྤྱི་ཚོགས་པ་ཞིག་ནས་བོད་ཀྱི་དངོས་ཡོད་གནས་ཚུལ་ལ་ཨ་ནི་རྟོག་ཞིབ་གནང་། ཨ་ནི་རྒྱལ་བ་རིན་པོ་ཆེ་དང་པེ་ཅིང་གཞུང་ནས་ཨ་ནི་བསམ་ཚུལ་རོ་གྲོས་མཐུན་བྱུང་བ་ཡིན་ན། ཨ་ནི་འདི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མོས་མཐུན་ཡོད་གསུངས་པ་ཡིན། རེད་པ། ད་དུང་ཡང་ང་ཚོའི་བར་ཕན་ཚུན་གཉིས་ལོས་གྲོས་མཐུན་ཞིག་འཇོག་འདོད་དུས་གཏན་དུ་ཡོད་ཀྱང་། རྒྱ་མིའི་བསམ་ཚུལ་དེ་ལ་དང་ལེན་གཏན་ནས་མ་བྱས་པ་རེད། ད་རྒྱལ་བ་རིན་པོ་ཆེ་ངོས་ནས་ད་ད་དུང་རང་རེད་པ། རེད་པ། རྒྱ་མི་གིས་ང་ཚོའི་ཕྱོགས་ནས་ཨ་ནི་ཁོ་ག་དུས་རྒྱ་མི་དང་མཉམ་དུ་ག་དུས་བཀའ་མོལ་ཞུ་དགོས་ན་ཞུ་གི་ཡིན། ཡིན་ནའི་ད་རྒྱ་མི་དེ་ཚོ་གིས་དང་ལེན་རྩ་བ་ཉིད་ནས་མ་བྱས་པ་ད་ལྟ་བརླག་པའི་རྒྱུ་མཚན་འོ་ད་འདུག་སེ་ལབ་པ་རེད་གསུང་གོ། ད་དྲུག་པ་དེ་ག་རེ་འདུག་ཟེར་ན། གྲོས་མཐུན་དོན་ཚན་17་ལ་ཞལ་བཞེས་མ་གནང་བ། ད་གྲོས་མཐུན་དོན་ཚན་17་དེ་ད་ཁྱེད་རང་ཚོས་11་ནང་ལ་ཀློག་གནང་བ་རེད། ཨ་ནི་རྒྱ་མི་དང་བོད་བར་ལ་ཆིངས་ཡིག་ཅིག་རེད། དེ་ཡང་དཔེ་མི་སྲིད་རྒྱ་མི་གི་དབང་ཡོད་འོག་ནས་བཙན་དབང་འོག་ནས་གྲི་དང་མེ་མདའ་གི་འོག་ལ་བཞག་བཞག་པ་ཆིངས་ཡིག་ཅིག་རེད་བ། འོ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ཞལ་བཞེས་རྩ་བ་ཉིད་ནས་གནང་མེད་གསུངས་པ་འོ་དེ་སྐོར་དུ་རེད། གསར་འགྱུར་མཁན་ཚོགས་འདུ་དེར་ངས་གྲོས་མཐུན་དོན་ཚན་17་ཁས་ལེན་མ་བྱས་ཤིང་། ད་གསར་འགྱུར་མཁན་གྱི་ཚོགས་འདུ་ཅིག་འཛོམས་སོང་། འོ་དེ་སྐབས་སུ་ཨ་ནི་གྲོས་མཐུན་དོན་ཚན་17་ཟེར་མཁན་འདི་ལ་རྒྱལ་བ་རིན་པོ་ཆེ་ཨ་ནི་ཞལ་བཞེས་གནང་མེད། དེ་རྗེས་མ་སུ་རི་རྒྱལ་སྤྱིའི་ཁྲིམས་དོན་མཁས་པ་ཐུག་འཕྲད་བྱེད་པའི་གོ་སྐབས་ཐོག་མར་སྟེར་རྒྱུ། ད་དེའི་རྗེས་སུ་ཨ་ནི་མ་སུ་རི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ཚོགས་པ་ཅིག་ཨ་ནི་ཐུག་མཇལ་འཕྲད་གནང་ཡག་གི་ཨ་ནི་གོ་སྐབས་ཅིག་བྱུང་། ཁོ་ཚོས་ཀྱང་ངེད་ཀྱི་བརྗོད་ཚུལ་དེ་ལས་འཐུས་ལེགས་བྱུང་ཚུལ་གསུངས་འདུག་ད་ཀྱང་ཁོ་ཚོ་གིས་ག་ལ་མཉམ་འབྲེལ་གྱི་ད་ལྟ་ག་རེ་ཟ། རྒྱལ་སྤྱིའི་ཁྲིམས་དོན་ཚོགས་པའི་ཚོགས་མི་དེ་ཚོས་ཡང་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་ཁྱེད་རང་གིས་དོན་ཚན་17་དེ་ཁས་བཞེས་མ་གནང་བ་དེ་ཨ་ནི་འགྲིག་ཤག་གསུང་གི་འདུག་གསུངས་འདུག་མེད། ད་བདུན་པ་དེ་རེད་དོ། བདུན་པ་དེ་ག་ཚོད་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་སྐུལ་གནང་དགོས་དགོངས་པ། ད་ང་ཚོའི་བོད་དོན་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཨ་ནི་ཞུ་དགོས་འདུག་ཟེར་ནས་དགོངས་པ་བཞེས་གནང་བ་རེད། ང་ཚོའི་གནད་དོན་རྟེན་འབྲེལ་ཡིན་པ་ཐེ་ཚོམ་མེད་ཀྱང་། ང་ཚོའི་བོད་པའི་གནས་ཚུལ་དེ་བོད་རང་བཙན་བོད་རང་དབང་རང་བཙན་ཡིན་པ་དེ་ཐེ་ཚོམ་ཡོད་མ་རེད། ཞི་གྲོས་ཀྱི་འགྲིག་ཐབས་མ་བྱུང་ན་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་སྐུལ་བྱ་དགོས་མི་ཡོང་ངམ་སྙམ་པ་ཙམ་ལས། ད་དངོས་གནས་དྲང་གནས་ད་དུང་རྒྱ་མི་གིས་ཡ་ལན་མ་བྱས་པ་བྱས། ཨ་ནི་གྲོས་མཐུན་མ་བྱུང་བ་བྱས་ན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་དགོས་མ་བྱུང་ངམ་ཟེར་རེ་ཞིག་དགོངས་བྱུང་། གློ་བུར་ཐག་གཅོད་གཏན་འབེབས་མ་བྱས་ཀྱང་། ད་ཡིན་ན་ཡང་དེ་འདྲའི་ཐག་གཅོད་བྱས་པ་དེ་གློ་བུར་གཏན་འབེབས་གནང་མེད། ཁྲིམས་ལུགས་ནས་དོན་གནད་འགའ་ཤས་གནད་འགག་ཁྲིམས་ལུགས་ཀྱི་དོན་གནད་འགའ་ཤས་ གནད་འགག་ཇེ་ཆེར་གྱུར་པ་རེད། ད་ཁྲིམས་ལུགས་དེ་ལ་ཡང་ཁོས་བསམ་བློ་མང་པོ་ཞིག་བཏང་དགོས་ཡ་དང་དོན་དག་མང་པོ་ཞིག་ཨ་ནི་བསམ་ཞིབ་བྱེད་དགོས་ཡ་འདི་འདྲ་ཞིག་མང་པོ་ཡོད་པ་རེད། ང་ཚོ་ཉེ་བའི་ཆར་ཡང་མི་ལོ་བཅུ་ཕྲག་གསུམ་ཙམ་རིང་རང་དབང་དུ་བསྡད་ན་ཡང་རྒྱ་མི་རྒྱ་ནག་གི་ཆ་ཤས་གཏན་དུ་ཡིན་ཚུལ་དང་། ད་ང་རང་ཚོ་དངོས་གནས་བྱས་ན་བོད་ནང་ལ་དཔེ་མི་ལོ་མང་པོའི་སྔོན་ནས་རང་བཙན་གཙང་མ་བྱས་ནས་བསྡད་པ་རེད་དེ། རྒྱ་མི་གིས་ག་ལབ་པ་རེད་ཟེར་ན་བོད་དེ་ཨ་ནི་ང་ཚོའི་ཆ་ཤས་ཡིན་ཟེར་འདི་འདྲ་ལབ་པའི་ལབ་བཞག་པ་རེད། གལ་ཏེ་དེ་ཡི་ཁུངས་སྐྱེལ་བྱེད་རྒྱུ་ཡོད་ན་བོད་དུ་བཙན་འཛུལ་བྱས་པ་འདི་དག་རྒྱ་མིའི་ནང་དོན་ཡིན་པར་མཉམ་འབྲེལ་རྒྱལ་ཚོགས་ནས་ཐེ་བྱུས་མི་བྱེད་ཅེས་བརྗོད་འཛུགས་བྱེད་ཀྱི་རེད། གལ་སྲིད་རྒྱ་མི་གིས་འདི་སྔོན་ནས་ཁྱབ་བསྒྲགས་བྱས་ཚར་བ་རེད། རེད་བ། ད་ང་ཚོ་གིས་དེ་འདྲ་ཞུ་སྐུལ་བྱས་ན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་གང་འདྲས་ལབ་སྲིད་ཀྱི་རེད་ཟེར་ན། འོ་ད་ནི་ཁྱེད་རང་ཚོ་གི་ནང་དོན་སློབ་དཔོན་ནང་དོན་གྱི་སྐད་ཆ་རེད་མ་གཏོགས་འདི་མཉམ་འབྲེལ་རྒྱལ་ཚོགས་ཞུ་ཡ་སྐད་ཆ་མ་རེད། འདི་འདྲས་ལབ་སྲིད་ཀྱི་རེད། བྱས་ཙང་ང་རང་ཚོ་གི་ག་རེ་བྱས་ཟེར་ན་སྔོན་སྔོན་མ་ནས་རང་བཙན་བྱས་ནས་བསྡད་ཡོད་དེ། ཡིན་ན་ཡང་ཕྱིའི་རྒྱལ་ཁབ་ཅིག་ལ་ཨ་ནི་འབྲེལ་བ་མ་བྱས་ནས་སྐྱོན་འོ་ད་འདི་ལྷག་པ་རེད་གསུངས་དགོས། ད་རྒྱལ་ཁབ་དང་རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ཚོགས་པ་ནས་བོད་དོན་ཐོག་ཐག་གཅོད་གནང་། ད་རྒྱལ་སྤྱིའི་ཁྲིམས་དོན་མཁས་པ་ཟེར་མཁན་འདི་གིས་ཨ་ནི་བོད་དོན་ཐོག་ལ་ཨ་ནི་ཐག་གཅོད་ག་རེ་བྱས་ཡོད་རེད་པས། འོ་ད་འདི་རེད། འདི་གལ་ཆེན་པོ་རེད། དཔེ་གལ་ཆེན་པོ་རེད། རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ཚོགས་པ་དེ་གིས་ཨ་ནི་བོད་དོན་ཐོག་ལ་དངོས་གནས་ཉམས་ཞིབ་བྱས་ནས་ཨ་ནི་ཐག་གཅོད་དེ་ག་རེ་བྱས་འདུག་འོ་ཡ། ངས་མ་བཟོད་རེ་འདོད་རིང་རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ཚོགས་པ་ནས་དུས་རབས་འདིའི་འགོ་སྟོད་ཀྱི་ཆིངས་ཡིག་ཁག་ལ་རྟོག་ཞིབ་བྱས་པའི་ལོ་རྒྱུས་གོང་བརྗོད་ཟིན་པ་ལྟར། འོ་ད་མཉམ་འབྲེལ་རྒྱལ་ཚོགས་ག་རེ་ཟ་མཉམ་རྒྱལ་ཚོགས་མ་རེད། རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ཚོགས་པ་གིས་དུས་རབས་འདིའི་འགོ་སྟོད་ལ་ཨ་ནི་ཆིངས་ཡིག་དེ་ཚོ་ལ་ཨ་ནི་རྟོག་ཞིབ་གནང་འདུག་དཔྱད་ཞིབ་གནང་འདུག་དཔྱད་ཞིབ་གནང་ནས་ཨ་ནི་ག་ལབ་འདུག་ཟེར་ན། རེད་བ། རྒྱལ་སྤྱིའི་ཁྲིམས་དོན་མཁས་པ་ཚོས་ག་ལབ་འདུག་ཟེར་ན། ཁོང་ཚོ་ཐག་གཅོད་གཏན་འཁེལ་བྱེད་སྲོལ་འདུག་ད་རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ཚོགས་པ་གིས་ཁོང་ཚོ་གིས་ག་ལབ་པ་རེད་ཟེར་ན་ལ། ང་ཚོ་རང་དབང་ཆ་ཚང་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་དང་། དོན་དག་དང་པོ་དེ་རེད་བ། ང་ཚོ་དེ་ག་རེ་རེད་ཟེར་ན་རྒྱལ་ཁབ་རང་བཙན་གཙང་མ་ཡོད་དེ་གིན་ཅིག་ཨ་ནི་རྒྱལ་ཁབ་ཅིག་རེད་ཟེར་གསུངས། འོ་དེ་ཚོགས་པ་ནས་བོད་དོན་དུ་ཐག་གཅོད་ག་རེ་བྱས་པ་རེད་ཟེར་ན། བོད་ནི་རང་དབང་ཆ་ཚང་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་དང་། ད་མཉམ་འབྲེལ་ག་རེ་ཟ་རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ཚོགས་པ་གིས་དོན་ཚན་གཉིས་གཏན་འབེབས་བྱས་པ་རེད། བོད་ནི་རང་བཙན་གཙང་མ་ཡོད་པའི་རྒྱལ་ཁབ་ཅིག་ཡིན། དེའི་ངོས་ལེན་གནང་ཚར་བ་རེད། གཉིས་པ་དེ་ག་རེ་ཟེར། རྒྱ་མིའི་བཀོད་ཇུས་འོག་ནས་དངོས་དོན་གྱི་རང་དབང་རང་བཙན་ཡིན་པ། ད་ལྟ་རྒྱ་མི་གི་བཀོད་ཇུས་འོག་ལ་རེད་དེ། ཡིན་ན་ཡང་བོད་དེ་རང་བཙན་གཙང་མ་རེད། གསུམ་པ་དེ་ཁྲིམས་དོན་གྱི་རང་བཙན་རང་དབང་རང་བཙན་ཡང་རེད་ཅེས་ཁྲིམས་ཀྱི་ཐོག་ནས་ཡང་བོད་དེ་རང་བཙན་རང་དབང་གཙང་མ་རེད་སོགས་ད་ཐག་གཅོད་འདི་གསུམ་བྱས་བྱུང་། རེད་བ། རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ཚོགས་པ་གིས་ཐག་གཅོད་འདི་གསུམ་བྱས་བྱས་པ་བྱས་ཙང་ཨ་ནི་དཔེ་མི་སྲིད་པའི་གནད་འགག་ཅིག་ཆགས་ཀྱི་ཡོད་རེད། མ་ཡང་། ད་དགུ་པ་དེ་ག་རེ་འདུག་ཟེར་ན། འོ་ཡ། གྲོས་མཐུན་དོན་ཚན་17་ལ་མིང་རྟགས་མ་འགོད་ཐབས་མེད་དུ་གྱུར་ཚུལ། འོ་ཡ། ད་དེ་མིང་རྟགས་མ་བཀོད་ཁོས་རྒྱ་མི་དང་བོད་པའི་བར་ལ་ཆིངས་ཡིག་བཞག་པའི་དོན་ཚན་17་དེ་ལ་ནི་བོད་པའི་སྐུ་ཚབ་དེ་ཚོ་ཨ་ནི་མིང་རྟགས་མ་བཀོད་ཁ་མེད་ཆགས་པའི་གནས་ཚུལ་དེ་ག་འདྲ་ཆགས་མེད་ཟེར་བའོ་དེ། དེ་ནས་ང་ཚོས་གྲོས་མཐུན་དོན་ཚན་17་ལ་ཞིབ་གྲོས་བྱེད་སྐབས་གྲོས་མཐུན་དེར་མིང་རྟགས་བཀོད་པ་དེ་ང་ཚོའི་རང་དབང་ཆ་ཚང་རྩིས་སྤྲོད་བྱས་པ་དང་མཐོང་ན་ཡང་། ད་དོན་ཚན་17་ལ་བལྟས་འོང་དུས་ཙམ་ལ་ང་ཚོ་ཧོབ་དེ་ཁ་ལ་བལྟས་པ་ན་ཨ་ནི་ང་ཚོའི་བོད་མི་གི་ཨ་ནི་སྐུ་ཚབ་དེ་ཚོ་གིས་ཨ་ནི་རྒྱལ་ཁབ་དང་དབང་ཆ་དང་ཚང་མ་ཨ་ནི་རྒྱ་མི་ལ་རྩིས་སྤྲོད་པ་འདྲ་བོ་ཅིག་ད་མཐོང་ཡ་ཡོད་རེད། ཡིན་ན་ཡང་མིང་རྟགས་འགོད་མཁན་ཚོར་སང་ཉིན་དང་ད་མིང་རྟགས་བོད་པའི་སྐུ་ཚབ་དེ་ཚོ་ཁྱེད་རང་ཚོ་མིང་རྟགས་བཀོད་ན་བཀོད་མ་བཀོད་ན་ཨ་ནི་དེ་འགྲོ་ས་འདི་ལ་མེ་མདའ་དང་གྲི་དང་འདི་འདྲས་ཟེར་དུས་འདུག་ལབ་སོང་མིན་ན་དེ་སྲོག་གི་ཉེན་ཁ་ཡོད་རེད། སྲོག་གི་ཉེན་ཁ་མཐོང་ནས་ཨ་ནི་མིང་རྟགས་མ་བཀོད་ཀ་མེད་ཆགས་པ་རེད། བོད་དུ་དྲག་སྤྱོད་ཀྱི་འཆར་འགོད་བྱེད་ཉེན་ཆེན་པོ་ཡོད་པར་བརྟེན་ཁོ་ཚོ་མིང་རྟགས་མི་འགོད་དབང་མེད་དུ་ལུས་ང་ཚོས་བཙོན་འཇུག་བྱེད་ཐུབ། བྱས་ཙང་ད་སྲོག་ཉེན་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོའི་གི་སྐུ་ཚབ་དེ་ཚོ་ཨ་ནི་མིང་རྟགས་མ་བཀོད་ཀ་མེད་ཆགས་པ་རེད། འདི་ང་ཚོས་རྩོད་པ་བྱེད་ཐུབ་ཀྱི་རེད། འོན་ཀྱང་ང་ཚོའི་ཕྱོགས་སུ་རྩོད་ལེན་གཞན་གྱིས་བྱེད་རྒྱུ་ཡོད་པ་ནི་ཡིན་ན་ཡང་ང་རང་ཚོ་ཕྱོགས་བོད་ཕྱོགས་ནས་རྩོད་ལེན་གཞན་པ་ཞིག་བྱེད་ཡ་ག་རེ་ཡོད་རེད་ཟེར་ན་ལས། གཞན་གྱི་དྲག་ཤུགས་དབང་ཤུགས་འོག་ཚུད་དེ་མིང་རྟགས་བཀོད་པའི་ཆིངས་ཡིག་གི་ཡོད་ཚད་ལ་ཚད་འཛིན་མི་འཕེར་བ་ཡོང་། ཚད་འཛིན་འཕེར་བ་ཡང་མི་ཤེས་པ། དཔེར་ན། དམག་འཁྲུག་རྒྱལ་ཕམ་བྱུང་རྗེས་ཕན་ཚུན་ཆིངས་འཇོག་བྱེད་མཁན་ཡོད་པ་ཡིན། ཆིངས་འཇོག་ཡོད་པ་བཞིན་རེད། གལ་ཏེ་ཆིངས་ཡིག་དེ་ཕྱོགས་གཅིག་ནས་འགལ་ཟླ་བྱུང་ན་ཕྱོགས་གཞན་དེ་ལ་ཁྲིམས་ཐོག་ནས་ཁས་མི་ལེན་པའི་བྱེད་ཐུབ་ཅིང་དེ་ལ་ཚད་འཛིན་མེད་པ། དཔེར་ན་ལབ་པ་རེད། དཔེ་ག་རེ་ཤོར་ན་དཔེར་ན་རྒྱལ་ཁབ་གཉིས་ཁ་ས་རྒྱལ་ཁབ་གཉིས་འདི་ཤོར། དམག་འཁྲུག་ཤོར་ནས། རེད་བ། འཛིང་རེས་ཤོར་ནས་དམག་འཁྲུག་ཤོར་ནས་རྒྱལ་ཁབ་ཅིག་ཕམ་གི་རེད་བ། རྒྱལ་ཁབ་ཕམ་མཁན་དེ་ལ་ད་རྒྱལ་ཁ་ཤོར་མཁན་དེ་ལ་ཕམ་མཁན་གཉིས་འདུག་ཆིངས་ཡིག་བཞག་པ་ཡིན་ན། ཆིངས་ཡིག་བཞག་པ་ཡོད་ལབ་པ་ཡིན་ན། ཨ་ནི་རྒྱལ་ཁ་ཤོར་མཁན་དེ་ཡང་ང་ཆིངས་ཡིག་འདི་ལ་ཁས་ལེན་གྱི་མེད་ཟེར་འདི་འདྲའི་གི་དབང་ཆ་ཁ་ས་འཐབ་རྩོད་བྱེད་ཡ་གི་ཨ་ནི་འདི་འདྲའི་དབང་ཆ་ད་ཡོད་རེད་བ། བྱས་ཙང་ང་ཚོ་ཡང་འདི་འདྲའི་གི་ཐོག་ནས་ཆགས་ཤིག་རེད། བྱས་ཙང་ང་ཚོ་ཡང་ཁས་མི་ལེན་ཡ་ཁས་མ་ལེན་པའི་གི་དབང་ཆ་དེ་ཨ་ནི་ང་ཚོ་ལ་ཡོད་རེད་གསུངས། རྒྱ་མིའི་གྲོས་མཐུན་17་དང་འགལ་ཏེ་ངེས་པར་བྱས་ཡོད་ཅིང་། རྒྱ་མིས་ཀྱི་གྲོས་མཐུན་17་ནང་ལ་ཨ་ནི་འགལ་བའི་གི་གནས་ཚུལ་མང་པོ་ཞིག་བྱུང་ཡོད་རེད། དེ་དག་ང་ཚོས་ཁུངས་སྐྱེལ་བྱེད་ཐུབ་པ་ཡིན། ད་གནས་ཚུལ་ག་རེ་ག་རེ་འགལ་བ་དེ་ང་ཚོས་དཔེ་ཁུངས་སྐྱེལ་ཁོ་ར་བྱེད་ཐུབ་ཀྱི་རེད། ད་ཆ་ངས་གྲོས་མཐུན་དེ་རྩ་འཛིན་མ་བྱས་སྟབས་གྲོས་མཐུན་མ་བཞག་སྔོན་ང་ཚོའི་གནས་སྟངས་རང་དབང་ཆ་ཚང་ཡོད་པ་དེར་གནས་ཡོད། བྱས་ཙང་ང་ཚོས་ད་ནི་ཁས་མ་ལེན་པའི་རྒྱུ་མཚན་ལ་བརྟེན་ནས་ང་རང་ཚོ་གི་དབང་ཆ་ཚང་མ་ཨ་ནི་ང་རང་ཚོ་རང་ལ་འབྲེལ་ཡོད། ད་10་པ་དེ་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་བར་དཀའ་ངལ་ཡོད་པ། ད་ང་ཚོས་བོད་དོན་སྐོར་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་བ་ཡིན་ན་དཀའ་ངལ་ག་རེ་ཡོད་ཟེར་ན། དཀའ་ངལ་ཅིག་ཡོད་རེད་ཟེར་དེ། དཀའ་ངལ་དེ་ག་རེ་ཡོད་ཟེར་དེ་སྐོར་རེད། ང་ཚོའི་གནད་དོན་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་བར་དཀའ་ངལ་ཅིག་ཡོད་པ་ནི་ཕྱོགས་གཉིས་ཀ་རྒྱལ་ཚོགས་འཐུས་ཁོངས་མེད་པ་དེ་ཡིན། རེད་བ། ད་ང་ཚོ་བོད་པ་གིས་རྒྱ་མི་གིས་འདི་རིགས་ཀྱི་མནར་གཅོད་བཏང་བྱུང་། བཙན་འཛུལ་བྱས་སོང་། སྡུག་པོ་བཏང་སོང་ཟེར་ན་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་ཡ་དཀའ་ངལ་གཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་བོད་པ་མཉམ་འབྲེལ་རྒྱལ་ཚོགས་སུ་ཁོངས་གཏོགས་ཡོད་མ་རེད། དེའི་སྐབས་སུ་རྒྱ་མི་ཡང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་སུ་ཡོད་མ་རེད། རེད་བ། ང་ཚོ་དེ་ག་བ་རྒྱ་མི་ཡང་ཡོད་མ་རེད། ང་ཚོས་འཐུས་མི་མི་བྱེད་པ་ནི་དུས་རྟག་ཏུ་ཟུར་སྡོད་བྱེད་རྒྱུར་དགའ་མོས་ཡོད་པ་ནི། ང་ཚོ་ག་རེ་བྱས་ནས་མ་བྱས་པ་རེད་ཟེར་ན། ང་ཚོ་ག་དུས་ཡིན་ན་ཡང་ཟུར་དུ་བསྡད་ནས་རེད་བ། མཉམ་འབྲེལ་རྒྱལ་ཚོགས་འཐུས་མི་འཛུལ་ཡོད་མ་རེད། རྒྱ་མིའི་འཐུས་མི་མ་གྱུར་བར་ཕོ་མོ་སར་ཡོད་པའི་ཅང་ཀའེ་ཤེག་གཞུང་དེར་འཐུས་མི་ཁོངས་ཡོད་པ་རེད། རྒྱ་མི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཁོང་ཚོ་ག་རེ་བྱས་ནས་མ་ཚུད་པ་རེད་ཟེར་ན། དེ་སྔོན་ལ་ཁོང་ཚོ་འདི་ག་རེ་ཟ། མན་ཇུ་ཌའི་ནེ་སི་ཊི་ཁོང་ཚོ་གི་དབང་སྒྱུར་བྱས་པ། ཁོང་ཚོ་སུ་ཡོད་རེད། ཁོང་ཚོ་མཉམ་འབྲེལ་རྒྱལ་ཚོགས་འཐུས་མི་ཁོངས་སུ་ཡོད་རེད། རེད་བ། དེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡང་བསྐྱར་ཁོང་ཚོ་དམར་ཤོག་དེ་ཨ་ནི་མ་ཚུད་པའི་འདུག་སེ་སླེབས་པ་རེད་གསུངས། དེ་ལྟར་ཡིན་ན་ངས་ནི་བོད་དོན་འདི་དག་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་ཚོའི་མདུན་དུ་ཞུ་ཐབས་འགོ་འཛུགས་བྱས་པ་ཡིན། ད་དེ་འདྲའི་གནས་ཚུལ་འདི་ཆགས་ཡོད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་དེ་འདྲ་མ་ཞུགས་པ་བྱས་ནས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་ཡ་གི་འགོ་འཛུགས་གནང་བ་ཡིན་གསུངས་འདུག་ད་ཡི་11་པ་དེ་ག་རེ་ཟེར་ན། རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ཚོགས་པའི་ངོ་བོ། རྒྱལ་སྤྱིའི་ཁྲིམས་དོན་ཚོགས་པའི་ངོ་བོ་ག་འདྲ་ཅིག་རེད་པས་ཟེར། ད་དེ་གལ་ཆེན་པོ་རེད། ངེས་པ་གནང་རོགས་གནང་། རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ཚོགས་པ་ནི་ངའི་དམ་ཡང་ན་བོད་ཀྱི་སྐུ་ཚབ་ལྟ་བུ་མིན་ལ། རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ཚོགས་པ་དེ། ཚོགས་པ་ནི་ངའི་དམ་ཟེར་ན་རྒྱལ་བ་རིན་པོ་ཆེ་འདྲ་བོ་མ་རེད། ཡང་ན་བོད་ཀྱི་སྐུ་ཚབ་ལྟ་བུ་མིན་ལ། ཡང་ན་བོད་པའི་སྐུ་ཚབ་འདྲ་བོ་དེ་འདྲ་མ་རེད། འོ་ན་ཁོ་ཚོ་ག་རེ། ཁོ་ཚོའི་གཞུང་དང་རྒྱལ་ཁབ་ཀྱི་སྐུ་ཚབ་ཀྱང་མ་ཡིན། ཁོ་ཚོའི་གཞུང་དང་རྒྱལ་ཁབ་དེ་འདྲ་གི་སྐུ་ཚབ་ཡང་དེ་མ་རེད། འོ་ན་ཁོ་ཚོ་ག་རེ་ཟེར་ན། ཁོ་ཚོ་ནི་ཁྲིམས་དཔོན་དང་ཁྲིམས་དོན་མཁས་པའི་ཚོགས་པ་རང་དབང་ཅན་ཞིག་ཡིན། ཁོ་ཚོ་ག་འདྲ་རེད་ཟེར་ན། ཁོ་ཚོ་ནི་ཁྲིམས་དཔོན་འདིའི་ཚོགས་པ་ནང་ལ་ཡོད་དེ་གིན་གྱི་ཚོགས་མི་ཚང་མ་ཁྲིམས་དཔོན་རྐྱང་རྐྱང་ཞིག་རེད་བ། ད་འདི་ཙམ་མིན་པའི་ཁྲིམས་དཔོན་ཙམ་མ་ཡིན་པའི་ཁྲིམས་དོན་མཁས་པའི་གི་ཨ་ནི་ཚོགས་པ་ཅིག་རང་དབང་དེ་ཡང་རང་དབང་ཡོད་པའི་ཚོགས་པ་ཅིག་རེད། ད་ཁོང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཨ་ནི་རྒྱལ་ཁབ་ག་ཚོད་ཡོད་རེད་ཟེར་ན། ཨ་ནི་རྒྱལ་ཁབ་50་གི་ཁྲིམས་དཔོན་ག་ཚོད་ཡོད་རེད་ཟེར་ན། ཁྲིམས་དཔོན་སྟོང་ཕྲག་30་ཙམ། ཁྲི་གསུམ་ཞིག་ཨ་ནི་ཁོང་ཚོ་ལ་ཨ་ནི་དེ་བ་སེ་རྒྱབ་སྐྱོར་བྱེད་མཁན། འོ་ད་བྱས་ཙང་ཚོགས་པ་དེ་དངོས་གནས་དྲང་གནས་བྱས་ན་ཨ་ནི་དཔེ་མི་སྲིད་དབང་ཆ་ཡོད་དེ་མཁན་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རེད་བ། འོ་ད་དེ་འདྲ་ཅིག་རེད། རེད་བ། ད་12་པ་དེ་ཚོགས་པ་དེ་འཛུགས་དགོས་པའི་རྒྱུ་མཚན། མཉམ་འབྲེལ་རྒྱལ་ཚོགས་ནས་ཚོགས་པ་ག་ཅི་ལ་ཚོགས་པ་རེད། འཛུགས་དགོས་རྒྱུ་མཚན་བཤད་ཤོག་ཟེར་ལབ་ན། རེད་བ། ཚོགས་པ་འཛུགས་དགོས་པའི་རྒྱུ་མཚན་ནི་ཁྲིམས་ལུགས་གཉིས་ཁྲིམས་ལུགས་མི་ཉམས་གོང་སྐྱོང་བྱེད་པ་དང་། ད་མཉམ་འབྲེལ་རྒྱལ་ཚོགས་འཛམ་བུ་གླིང་འདིའི་ནང་ཁྲིམས་མང་པོ་ཞིག་ཡོད་རེད་བ། འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་ཁྲིམས་མང་པོ་ཞིག་འོ་དེ་ཚོ་ཨ་ནི་མ་ཉམས་པ་ཞིག་བྱེད་ཅིང་། ཁྲིམས་འགལ་ཇི་འདྲ་ཞིག་བྱུང་ན་ཡང་འཛམ་གླིང་ཁྲིམས་ལུགས་ཀྱི་བསམ་ཚུལ་འདོན་འཇུག་པའི་ཆེད་དུ་ཡིན། ཁྲིམས་འགལ་ག་རེ་བྱུང་བ་ཡིན་ན་ཡང་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་ཁྲིམས་འགལ་འདི་འདྲ་བྱེད་ཀྱི་འདུག་ལབ་ནས་ཨ་ནི་འདོན་ཆོག་ས་འདི་འདྲའི་ས་ཅིག་ཆགས་ཡོད་རེད། ཚོགས་པ་དེ་རང་གི་འགན་ཁུར་བཟུང་སྟེ་བོད་ནང་གི་གནས་ཚུལ་རྟོག་ཞིབ་བྱས་པ་དེ་ནི་ངས་དགའ་སྤྲོ་བྱས་འོས་པ་བྱུང་། ཚོགས་པ་དེ་གིས་ཨ་ནི་འགན་ཁུར་ནས་ག་ནས་བོད་ནང་གི་གནས་ཚུལ་དེ་རྟོག་ཞིབ་བྱས་པ་དེ་རྒྱལ་བ་རིན་པོ་ཆེ་དཔེ་མི་སྲིད་པའི་ཨ་ནི་ཐུགས་སྤྲོ་བ་བྱུང་གསུངས་འདུག་ར། འོ་ཡ། ད་14་པ་དེ། རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ཚོགས་པ་ནས་ཞིབ་འཇུག་གནང་སྟངས། ད་རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ཚོགས་པ་གིས་ཨ་ནི་བོད་ནང་ལ་རེད་བ། ཨ་ནི་ཁོང་ཚོས་ཀྱི་འདི་ག་འདྲ་སེ་བྱས་འདུག་གས། ཉམས་ཞིབ་ག་འདྲ་ཞིག་བྱས་འདུག་པས་ཟེར་དེ་ཉམས་ཞིབ་བྱེད་སྟངས་དེ་ཟུར་ལྟ་བདུན་བརྒྱད་ལབ་དགོས་རེད། ཚོགས་པ་དེས་བོད་དང་རྒྱ་མི་གཉིས་ཀའི་གླེང་བརྗོད་རིགས་ལ་བརྟག་དཔྱད་བྱས་ཤིང་། ད་རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ཚོགས་པ་གིས་བོད་དང་རྒྱ་མི་གི་གླེང་བརྗོད་ཟེར་དུས་ལབ་པ་གཉིས་ཆ་ལ་ཨ་ནི་བརྟག་དཔྱད་བྱས་འདུག། ལས་དོན་འདི་སྐོར་མཁས་དབང་འགའ་ཤས་བཙན་བྱོལ་བོད་མིའི་སར་ངོ་གཏུག་གིས་དྲི་ཞིབ་ཏུ་བཏང་སྟེ་ངས་ཀྱང་མ་ཐོས་པའི་གནས་ཚུལ་འཇིགས་སྣང་ཅན་ཇི་སྙེད་ཅིག་ཁོ་ཚོས་ཤེས་རྟོགས་བྱུང་འདུག། ད་ཚོགས་པ་འདི་ཡི་གེ་བཙན་བྱོལ་ཡོད་ས་གི་རྒྱ་གར་ནང་ལ་ཕེབས་ནས་ཨ་ནི་བཙན་བྱོལ་མི་མང་པོ་ཞིག་ལ་ཨ་ནི་ངོ་ཐུག་ནས་ཨ་ནི་དྲི་བ་དྲིས་ཡོང་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་གནས་ཚུལ་མ་མཁྱེན་པའི་གི་ཨ་ནི་གནས་ཚུལ་འཇིགས་སྣང་ཅན་མང་པོ་ཞིག་ཨ་ནི་ཁོ་ཚོས་ཧ་གོ་ཤག། རེད་བ། བྱུང་འདུག། མནར་གཅོད་ཚབས་ཆེ་བཏང་ལུགས་སྐོར་ཕལ་ཆེ་བ་ཀློག་འདོད་ཡོང་རྒྱུ་མིན་པ་ངེས་ནས་ཀྱང་ཞིབ་ཆ་བརྗོད་རྒྱུ་མིན། ད་དངོས་གནས་དྲང་གནས་རྒྱ་མི་གིས་མནར་གཅོད་བཏང་བ་དེ་དཔེ་ཞི་ཞིང་ཕྲ་བ་དེ་དཔེ་ལབ་ཐུབ་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སོགས་པས་གསུང་ཐུབ་ཀྱི་མི་འདུག། རེད་བ། རྒྱལ་བ་རིན་པོ་ཆེ་ཡང་གསུང་གི་མེད། ཕྱོགས་ལྷུང་སྤངས་པའི་ཚོགས་པ་དེས་ཤེས་རྟོགས་ཡོང་བའི་བཙན་གནོན་བྱེད་ལུགས་སྐོར་ནས་རགས་བསྡུས་ཤིག་ངས་མི་མང་གི་དྲན་རྟེན་དྲན་རྩལ་དུ་བརྗོད་ན། ད་ཕྱོགས་ལྷུང་སྤངས་པའི་གི་ཟེར་ན་ཨ་ནི་རྒྱ་མིའི་ཕྱོགས་སུ་མ་ཡིན་པ་བྱས། བོད་པའི་ཕྱོགས་སུ་མ་ཡིན་པ་བྱས། འོ་ད་དེ་འདྲས་ཀྱི་བར་གནས་ལ་ཞུགས་དེ་གའི་འདི་འདྲས་ཅིག་དང་ཨ་ནི་མི་རྒྱལ་བ་འཛམ་གླིང་མི་མང་གི་མཁྱེན་རྟོགས་ཆེད་དུ་གནས་ཚུལ་ཁ་ཤས་ཞུས་པའི་ནང་ལ། ཚོགས་པ་དེས་ཞིབ་རྟོག་བྱེད་ལུགས་དང་། ད་ཚོགས་པ་དེ་ཡིས་ཨ་ནི་བརྟག་དཔྱད་ག་འདྲ་བྱས་འདུག། ཐག་གཅོད་བྱེད་ཕྱོགས་གནས་ཚུལ་ཞིབ་ཆ་འཁོད་ཚུལ་སྙན་དེབ། ད་ཚོགས་པ་དེ་ཡིས་ཨ་ནི་ཞིབ་འཇུག་བྱས་ནས་ཨ་ནི་ཚོགས་པ་དེ་ལ་ཨ་ནི་ག་རེ་བསྟན་ཡོད་རེད་ཟེར་ན་དེབ་གཉིས་བཏོན་ཡོད་རེད། ངོས་ཀྱི་བོད་ཀྱི་གྲི་དོན་དང་ཁྲིམས་ལུགས་ཟེར་བ་གཅིག་བྱས། དེབ་གཅིག་དེ་རེད། རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ཚོགས་པས་ཀྱིས་བཏོན་པའི་བོད་ཀྱི་སྙན་ཐོ་བཏོན་པའི་དེབ་གཉིས་ག་རེ་རེད་ཟེར་ན། དང་པོ་དེ་བོད་ཀྱི་གྲི་དོན་དང་ཁྲིམས་ལུགས་གཅིག་བྱས། གཉིས་པ་དེ་བོད་དང་རྒྱ་ནག་གི་མི་མང་དམངས་གཙོ། དེབ་འདི་གཉིས། དེབ་འདི་གཉིས་གལ་ཆེན་པོ་རེད། མིང་མཁྱེན་དགོས་རེད། དང་པོ་དེ་བོད་ཀྱི་གྲི་དོན་དང་ཁྲིམས་ལུགས་གཅིག། གཉིས་པ་དེ་བོད་དང་རྒྱ་ནག་མི་མང་དམངས་གཙོ་ཟེར་བ་གཉིས་ཨ་ནི་ཞིབ་དགོས། ད་འདི་ནང་ལ་ད་རྒྱ་མི་གིས་དངོས་གནས་དྲང་གནས་སྡུག་པོ་ག་རེ་བཏང་ཡོད་མེད། དབང་ཡོད་ག་ཚོད་བཤད་མ་གནས་ཚུལ་ཞིབ་ཆ་ཁོ་རང་ཨ་འདི་ནང་ལ་འཁོད་ཡོད་རེད། ད་14་དེ་རྒྱ་མིས་བོད་མི་ཚོར་མནར་གཅོད་གཏོང་སྟངས་སྐོར། ད་རྒྱ་མི་གིས་བོད་པ་ཚོ་ལ་མནར་གཅོད་ད་ག་འདྲ་སེ་སྡུག་པོ་བཏང་འདུག། སྡུག་པོ་བཏང་ཡོད་ན་ག་འདྲ་སེ་བཏང་འདུག་ཨེ་ཟེར་ན་ལ། ང་ཚོའི་མི་མང་སྟོང་ཚོ་བཅུ་ཕྲག་མང་པོ་དམར་ཐོག་དང་། ང་ཚོའི་གི་མི་མང་ད་དངོས་གནས་ནས་བཅུ་ཕྲག་མང་པོ་ཟེར་དུས་ག་ལ། དཔེ་མི་སྲིད་བཅུ་ཡན་འདྲ་མང་པོ་བ་དེ་འདྲས་ཀྱི་མང་པོ་དང་ཆེད་དུ་སྒེར་གསོད་བྱས་པ་དང་། ད་ནི་སྒེར་བསད་པ་བྱས་པ། ཁོང་ཚོས་དམར་པོའི་རིང་ལུགས་ལ་ངོ་རྒོལ་བྱེད་མདོག་བསམ། ད་ཁོང་ཚོས་ཀྱིས་ཨ་ནི་རྒྱ་ནག་དམར་པོ་ལ་ཨ་ནི་ངོ་རྒོལ་བྱེད་ཀྱི་རེད་བསམ་ནས་དེ་འདྲས་ཀྱི་དོགས་པ། ཡང་མིན་ན་དངུལ་ནོར་གསོག་འཇོག་བྱེད་པའམ་གོ་སའི་གནས་སྟངས་སམ་ཡང་ན་རྒྱུ་མཚན་ཁུངས་འདྲེན་གང་ཡང་མེད་པར་བསད་ཅིང་། ད་སྐབས་རེ་ཁོ་རང་ཚོ་རྒྱུ་ཅ་ལག་རག་ཡག་གི་ཆེད་བསད་ཡོད་རེད། ཁ་ཤས་གོ་གནས་འདི་ཚོ་ཕབ་ནས་བསད་ཡོད་རེད། ཁ་ཤས་རྒྱུ་མཚན་གང་ཡང་མེད་པའི་ཆེད་ནས་ཨ་ནི་བསད་པའི་མང་པོ་ཞིག་བྱུང་ཡོད་རེད། རྒྱུ་མཚན་གཙོ་བོ་ནི་ད་རྒྱུ་མཚན་གཙོ་བོ་གཙོ་བོ་དེ་རྒྱ་མི་གི་སྡུག་པོ་བཏང་རྒྱུ་མཚན་གཙོ་བོ་གཙོ་བོ་ག་རེ་ཐུག་རེད་ཟེར་ན་ཁོ་ཚོས་ཆོས་བློས་མ་བཏང་བའི་རྐྱེན་གྱིས་ཡིན། ད་བོད་པ་འདི་ཚོ་ཆོས་ལ་དཔེ་མི་སྲིད་པའི་དད་པ་ཡོད་དུས་ཙང་ནས་ཆོས་འདི་རྩ་བ་ཉིད་ནས་བློས་གནང་དགོས་མ་རེད་པ། འོ་ད་གཙོ་བོ་རྒྱུ་མཚན་གཙོ་བོ་འདི་ལ་དགའ་ནས་ཨ་ནི་མར་བསད་དགོས་ས་བསད། རྡུང་དགོས་ས་རྡུང་། ད་ག་རེ་སྡུག་པོ་ག་རེ་བཏང་ཚང་མ་འདི་བྱིན་བཏང་དགོས་རེད། ཁོ་ཚོ་ནི་མེ་འཕེན་གྱིས་བསད་པ་ཙམ་ཡིན་པར། ད་བོད་མི་དེ་ཚོ་མེ་འཕེན་ཟེར་ན་མེ་མདའ་དང་དེ་འདྲས་གཞུས་ནས་བསད་པ་ཙམ་མ་ཡིན་པ། འོ་ན་ག་འདྲ་ཟེར་ན། རྡུང་རྡེག་རེད་པ། ཞེ་པོ་ཅིག་རྡུང་རྡེག་དྲག་པོ་བཏང་། རྒྱང་ཤིང་འགེལ་བ། ད་ཤིང་དང་འདི་གཉིས་པོ་འདུག་སེ་རྒྱབ་ལ་ཤིང་མདུན་ལ་ཤིང་ཆགས་འདུག་སེ་ཆགས་ལ་འོ་འདུག་འདུག་འདི་འདྲས་ཁོ་ན་བསད་པ། གསོན་བསྲེག་གསོན་པོ་ཁོ་ན་ཨ་ནི་མེ་ལ་བསྲེགས་པ། ཆུ་ལ་བཏང་ནས་གསོན་པོ་ཁོ་ན་ཆུ་ལ་བསྐྱུར་བ། བྲེག་གཏུབ། གསོན་པོ་ཁོ་ན་ལག་པ་དང་རྐང་པ་གཏུབ། ལྟོགས་བཀག་ད་ནི་ཁ་ལག་མ་སྤྲད་ཅིག་ལྟོགས་ཤི་རྒྱབ་བཅུག་སྐེ་བཙིར། ད་ནི་སྐེ་བཙིར་ནས་བསད། སྐེ་བཟློག་ཟེར་ན་སྐེ་ཁོ་རང་ཡར་ལ་གནམ་དཔྱང་བཏང་ནས་བསད། རེད་བ། ཆུ་ཁོལ་གཏོར་བ། ད་ནི་ཆུ་ཁོལ་མ་ཁོ་རང་གཟུགས་པོ་ལ་བསྐོལ་ནས་གཏོར། གསོན་སྦས། གསོན་པོ་ཁོ་རང་སའི་འོག་ལ་སྦས། རེད་བ། ནང་ཁྲོལ་འདོན་པ། ད་ནི་རྒྱུ་མ་དང་བཅས་གསོན་པོ་ཁོ་རང་འདུག་བསྡད་ནས། ད་ང་རང་ཚོ་སྔོན་མ་ང་རང་ཚོ་གཏམ་བརྗོད་མང་པོ་འཁྲབ་དགོས་རེད། ང་ཚོ་སེམས་པ་རྫུན་མ་ཡིན་པའི་བསམ་བློ་དངོས་གནས་ཁོ་རང་སྦས་ཏེ་རྒྱལ་བ་རིན་པོ་ཆེའི་མཛད་རྣམ་ནང་དངོས་སུ་གསལ་གྱི་འདུག་བ། སྐེ་གཅོད་སོགས་གསོད་ལུགས་ངན་པ་སྣ་ཚོགས་ཀྱིས་བསད་པ་ཡོད་ཅིང་། བྱས་ཙང་ན་སྐེ་འཕངས་པ་ལ་སོགས་པ་གསོད་ལུགས་དཔེ་མི་སྲིད་པའི་སྡུག་ཅག་བྱས་ནས་བསད་པ་རེད། སྲོག་གཅོད་དེ་ལྟར་བྱེད་སྐབས། གཤིན་པོ་དེ་ཟླ་གྲོགས་དང་ཁྱིམ་མཚེས་ཚོས་ལྟ་རུ་འཇུག་གི་ཡོད་པ་ནི་ཚོགས་པ་དེ་གནས་ཚུལ་མིག་མཐོང་བྱུང་བའི་མིས་བརྗོད་འདུག་ད་ང་རང་ཚོ་གི་ཨ་ནི་བཟའ་ཟླ་དང་ནང་མི་དང་སྤུན་ཀྱག་དེ་འདྲ་སུས་བསད་པ་ཡིན་ན་ཡང་དེ་བསད་ས་དེ་དཔེར་ན་ཕ་འདྲ་བོ་ཞིག་བསད་གས་ན་ཨ་ནི་དེ་གི་བུ་ཕྲུག་དང་མ་དང་ཚང་མ་ལྟད་མོ་ལྟ་ཆོག་འདི་བསྡད་ས་བསད་ཡོད་རེད་ཟེར། དེ་ཟེར་བ་ད་དཔེ་རྒྱལ་སྤྱིའི་ཁྲིམས་དོན་མཁས་པའི་ཚོགས་པས་ཀྱི་དཔེ་ཞིབ་འཇུག་བྱས་ནས་མི་ཁོ་རང་རང་སྟོན་ཡག་ཡོད་རེད་ཟེར། བརྗོད་འདུག་ཕོ་མོ་སྡུག་སྦྱོང་གི་གསོད་སྐབས་དེའི་ནང་མི་ཚེ་ལྟ་རུ་འཇུག་པ་དང་བདག་ནས་སྔོན་དུ་ལངས་པའི་ཕ་མ་དང་ཁྱོ་ག་སྐྱེ་དམན་གྱིས་གཅིག་བསད་དགོས་ན་ཨ་ནི་གཅིག་ལྟ་བཅུག་དགོས་རེད། བུ་ཕྲུག་ཚོ་རང་གི་ཕ་མའི་མེ་འཕེན་གྱིས་གསོད་དུ་འཇུག་པ་ཡང་བྱུང་། ད་ཡང་བུ་ཕྲུག་དེ་ཚོ་གིས་ཨ་ནི་མེ་མདའ་ཡང་འདི་སྤྲད་ད་ཁྱེད་རང་གི་ཕ་བསད་ཀྱི་རེད་མ་བསད་འོ་ད་དེ་འདྲ་བྱས་ནས་བསད་ཀྱི་ཡོད་རེད། ལྷག་པར་བླ་མ་ཚོར་མནར་གཅོད་དྲག་པོ་བཏང་འདུག་ད་དམིགས་བསལ་གྱི་བླ་མ་དེ་ཚོ་ལ་ད་དཔེ་མི་སྲིད་པའི་དྲག་སྤྱོད་ཡག་པོ་ཞེ་པོ་སྡུག་ཅག་བཏང་ཤག་རྒྱ་མིས་ཟེར་ན་བླ་མ་ཚོས་མཐུན་རྐྱེན་མ་བྱས་པར་མི་མང་གི་དངུལ་ནོར་ཐོག་འཚོ་ཐབས་བསྟེན་ཚུལ་ཟེར། ད་ཁོ་ཚོ་ཁ་བླ་མ་དེ་ཚོ་འཚོ་ཐབས་ཁོ་རང་ཚོ་མེད་པ་བྱས་མི་མང་གི་འཚོ་བ་རྐྱང་རྐྱང་ལ་བརྟེན་ནས་བསྡད་ན་འོ་ད་འདི་ཚོ་རེད་ཟེར་འདི་བཏང་དགོས་རེད། འོ་ཡ་བླ་མ་ཚོ་དང་ལྷག་པར་དུ་གུས་བཀུར་བྱེད་འོས་པའི་གྲས་ཚོར་མནར་གཅོད་དྲག་པོ་མ་བཏང་གོང་མཐོང་ཆུང་ལྡན་པ་བཅུག་པ་དང་ཁོང་ཚོའི་རྟར་ཞོན་པ་དང་རྡུང་རྡེག་བཅུག་པ་དང་དེ་མིན་ངག་ཚིག་གི་ལམ་ནས་བརྗོད་མི་ཐུབ་པའི་བྱེད་སྤྱོད་ངན་པ་སྣ་ཚོགས་ཀྱིས་དམའ་འབེབས་བྱས། ད་མི་བླ་མ་དང་མི་དཔོན་པོ་དང་འདི་འདྲས་ཨ་ནི་རྒྱ་མི་གིས་བསད་དུས་སྐབས་སུ་ཨ་ནི་ག་རེ་བྱུང་བ་ཟེར་ན་རྡུང་རྡེག་མ་བསད་སྔོན་ལ་རྡུང་རྡེག་བཏང་དགོས་རེད། ད་ནང་བཞིན་གྱི་ཚིག་གི་ལམ་ནས་སྡུག་ཅག་ཞུ་བ་འདི་ལབ་བཅུག་དགོས་རེད། ད་ནི་མནར་གཅོད་འདྲ་མི་འདྲ་ཅིག་བཏང་ནས་དམའ་འབེབས་བཏང་འོ་ད་དེ་འདྲ་བྱས་ན་ཟེར་རེད། མནར་གཅོད་སྡུག་སྦྱོང་གི་ངང་ནས་གསོད་སྐབས་ཁྱེད་ཚོས་རྫུ་འཕྲུལ་བསྟན་ཏེ་འཆི་བ་ལས་སྐྱོབ་ཟེར་བ་སོགས་ཆོས་ལ་ངན་སྨྲས་དམའ་འབེབས་སྣ་ཚོགས་བྱས། ད་བླ་མ་དེ་བསད་དུས་སྐབས་སུ་རེད་པ། འོ་ད་མེ་མདའ་བརྒྱབ་པ་ཡིན་ན་ག་འདྲ་བསད་ཀྱི་ཡིན་ན་འོ་ད་ཁྱོད་ཚོ་རྫུ་འཕྲུལ་ཡིན་ན་ཞུ་སྟོན་ཡོད། ད་རྫུ་འཕྲུལ་སྟོན་ཤོག་ཟེར། འོ་ད་དེ་འདྲས་བྱས་ནས་ནི་དམའ་འབེབས་བྱས་ན་འོ་ད་ཆོས་ལ་ཡང་དམའ་འབེབས་དེ་འདྲས་བྱས་ནས་བསད་ཀྱི་ཡོད་རེད། མི་མང་གི་མདུན་སར་དམར་གསོད་དེ་ལྟར་བཏང་བ་ཙམ་མ་ཟད། ད་མི་མང་གི་མདུན་དུ་དེ་འདྲས་ཀྱི་དམར་གསོད་བཏང་བ་ཙམ་མ་ཟད་བོད་མི་འབོར་ཆེན་བཙོན་དུ་བཅུག་ད་ནང་བཞིན་གྱི་དམར་གསོད་མ་བཏང་བའི་བཙོན་དུ་མང་པོ་ཞིག་དུས་ཚོད་མང་པོ་ཞིག་བཅུག་གར་ཡོད་མི་ཤེས་པའི་ས་ཁུལ་དུ་བཙན་ཁྲིད་བྱས་པ་དང་། ད་ནང་བཞིན་གྱི་བོད་མི་འགའ་ཤས་ཕར་ཁྲིད་ནས་ག་པར་ཁྲིད་ག་པར་མ་ཁྲིད་ཧ་གོ་བ་མ་རེད། རེད་བ། བྱས་པ་དང་། ཡང་ངལ་རྩོལ་དང་དཀའ་སྦྱོང་གི་འོག་ཏུ་ཡང་འབོར་ཆེན་འདས་གྲོངས་སུ་གྱུར། ད་ནི་ཁ་ཤས་དཔེ་མི་སྲིད་པའི་ལས་ཀ་རྐྱང་བྱེད་བཅུག་བྱེད་བཅུག་འདི་རུ་ལྟོ་མ་སྤྲད་ཁ་ལག་མ་སྤྲད་བཅུག་འོ་ད་དེ་འདྲའི་ངང་ནས་དཔེ་མི་ཤི་མཁན་མང་པོ་བྱུང་ཡོད་རེད། མནར་གཅོད་མ་བཟོད་པར་རང་སྲོག་གཅོད་མཁན་ཡང་མང་པོ་བྱུང་། ད་རྒྱ་མི་གིས་མནར་གཅོད་བཏང་ཡོང་དུས་སྐབས་མནར་གཅོད་འདི་ལ་མ་བཟོད་པ་བྱས་ནས་དཔེ་སོ་སོ་དཔེ་མནར་གཅོད་དཔེ་རང་ཤི་རྒྱག་མཁན་ཡང་ཨ་ནི་དཔེ་མི་སྲིད་མང་པོ་བྱུང་ཡོད་རེད། སྐྱེ་བ་བྱ་མ་མཁན་རྣམས་རི་ལོག་འཛེག་གར་བྱས་པའི་བུད་མེད་བུ་ཕྲུག་ཤུལ་ལུས་རྣམས་མེ་ཤིང་གིས་འཕངས་ཏེ་སྡེབ་གསོད་བྱས་པའང་ཡོད། ད་དམིགས་བསལ་བྱ་མ་དེ་ཚོ་གིས་ཨ་ནི་སྐྱེ་དམན་དང་བུ་ཕྲུག་ལུས་པ་དེ་ཚོ་ལ་དེ་དཔེ་མི་སྲིད་སྡེབ་གསོད་ཟེར་ན་མཉམ་དུ་ཨ་ནི་མེ་ཤིང་གན་ཟེར་ན་ང་ཚོ་མེ་མདའ་མགྱོགས་པོ་ཞེ་པོ་ཞིག་སྦག་སྦག་མེ་མདའ་ཟེར་གྱི་བ། འོ་དེ་ཁོ་རང་སྡེབ་གསོད་ཁོ་རང་བཏང་ནས་བསད་པ་རེད། བུ་ཕྲུག་ལོ་ལྔ་ལོ་15་ནས་དམར་འབྱར་ཡན་སྟོང་ཕྲག་མང་པོ་ཕ་མའི་ས་ནས་ཁྲིད་དེ་གར་ཡོད་མཐོང་ཐོས་མེད་པར་གྱུར་ཅིང་། ད་བུ་ཕྲུག་ལོ་15་ནས་བྱས་ནས་དམར་འབྱར་བར་དུ་ཨ་ནི་རྒྱ་མི་གིས་ཁྱེར་འགྲོ་དུས་ད་ག་པར་ཁྱེར་ག་པར་མ་ཁྱེར་ག་སུ་ཅིག་ཧ་གོ་མ་རེད། དེ་ལ་ངོ་རྒོལ་བྱེད་མཁན་ཚོ་ཚུར་ད་དེ་འདྲའི་ངོ་རྒོལ་བྱེད་མ་ན་བཙོན་འཇུག་བྱེད་དགོས་རེད། དམར་གསོད་བཏང་བ་རེད། ད་ནང་བཞིན་གྱི་དམར་གསོད་བཏང་། དེ་ལྟར་བྱས་ན་ཕ་མས་ལས་ཀ་ལེགས་པོ་བྱེད་ཐུབ་རྒྱུ་དང་། ད་བུ་ཕྲུག་དེ་ཚོ་མེད་པ་ཡིན་ན་ཨ་ནི་ཕ་མ་དེ་ཚོས་ལས་ཀ་ཡག་པོ་བྱེད་ཐུབ་ཀྱི་རེད། རེད་པ། ད་རྒྱ་མི་དེ་ཚོས་ཀྱི་བཙོན་ཁང་ནང་ད་ལས་ཀ་བྱས་བྱས་ཙང་རྒྱ་མི་ཅ་ལག་དེ་ཚོ་ཁྱབ་བཏང་བའི་རྒྱུ་མཚན་གཅིག་འདི་རེད། རེད་པ། བཙོན་པ་ལ་གླ་ཆ་ཅང་སྤྲད་དགོས་མ་རེད་པ། མེད་དུས་ཙང་ནས་ཨ་ནི་དཔེ་མི་སྲིད་པའི་ཤི་མ་ཤི་ཞེ་པོ་ཅིག་བཀོལ་བཀོལ་བཀོལ་ནས་ཨ་ནི་ཁོང་ཚོ་ཅ་ལག་ཞེ་པོ་ཅིག་ཐོན་སྐྱེད་འགྲོ་ཐུབ་ཀྱི་རེད་པ། བུ་ཕྲུག་ཚོ་རྒྱ་ནག་ཏུ་བཏང་སྟེ་སློབ་སྦྱོང་ལེགས་པོ་བྱེད་ཐུབ་ལུགས་རྒྱ་མིས་ཟེར་གྱི་ཡོད་པ་རེད། ད་ཁོ་ཚོ་ལ་ག་རེ་ལབ་པ་རེད་ཟེར་ན། བུ་ཕྲུག་དེ་ཚོ་ཨ་ནི་རྒྱ་ནག་ལ་བཏང་བ་ནས་བུ་ཕྲུག་དེ་ཚོ་ཨ་ནི་དཔེ་མི་སྲིད་སློབ་སྦྱོང་ཡག་པོ་བྱེད་ཐུབ་ཀྱི་རེད། ད་ཁ་ནས་འདི་འདྲ་བཤད་ཡོད་རེད། དངོས་གནས་དྲང་གནས་ག་པ་ལ་ཁྲིད་སློབ་སྦྱོང་བཏང་ཁྲིད་ཡོད་ག་པ་ལ་ཁྲིད་ག་པ་མ་རེད་སུ་གཅིག་ཡང་ཨ་ནི་ཧ་གོ་གི་ཡོད་མ་རེད། འོ་ད་དེ་རིང་ང་ཚོའི་གི་སློབ་མཚམས་དེ་ཨ་ནི་འདི་རུ་བཞག་ཡ་ཡིན། ཨ་ནི་མུ་མཐུད་ནས་འགྲོ་ཡ་ཡིན། ཐུགས་རྗེ་ཆེ།